འགྲོ་བྱེད་ཀྱི་འདུག་དེ་རྣམ་པ་ཚང་མའི་ངོས་ནས་སྤྱིར་བཏང་ནས་མ་དངུལ་རང་ངོས་ནས་འགྲོ་དགོས་ཀྱི་ཡོད། ད་ལྟ་སྤྱིར་བཏང་ནས་བྱམས་པ་གིས་གསུང་ཡས་དེ། ཕལ་ཆེར་འདུག་བྱས་ན་ང་རང་ཚོ་གི་དེ་བཤད་ཡ་དེ་ད་ལྟ་གི་དུས་ཚོད་དེ་དངོས་གནས་བྱས་ན་སྒྲིག་གཞི་བཟོ་དུས་སྐབས་སུ་ཡོང་དགོས་ཀྱི་ཡོད་རེད། ཚོགས་འདུ་ནང་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། འོ་དེ་དུས་བསམ་འཆར་བཏོན་ཡ་ན་ཨ་ནི་ང་རང་ཚོ་སྒྲིག་གཞི་དེ་དུས་སྐབས་སུ་ཁོ་ག་རེ་བཟོ་དགོས་ཡོད་མེད་ག་རེ་ཡོང་གི་ཡོད་མེད་བཤད་ཡ་དེ་རེད། ཡིན་ན་ཡང་ད་དེ་རིང་བཤད་ཆོག་གི་ཡོད། སྒྲིག་གཞི་བསྐྱར་བཅོས་རེད་བ། སྒྲིག་གཞི་བསྐྱར་བཅོས་ཡིན་དུས་སྐབས་སུ་བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་དང་པོ་བཤད་ཡ་ལ་ག་རེ་བྱེད་དགོས་སོང་། ཚོགས་ཆུང་འདི་གི་སྒྲིག་གཞི་དང་མཐུན་པ་ཅིག་བྱེད་དུས་སྐབས་སུ་ཨ་ནི་ཁྱོད་རང་དེ་ཚོགས་ཆུང་ནང་དེ་རིང་ཡར་ཞུ་གི་ཡིན་ན་ཞུ་གི་ཡིན་ཟེར་ནས་གསུངས་ན་ཡག་པོ་འདུག་དྲན་འདུག་ངས་དངོས་གནས་ལ་ཡིན་ད་ལྟ་རང་མི་མང་འདི་དེ་བྱས་ཨ་ནི་ཁོ་སྒོར་མོ་200་གི་ཆད་པ་བཅད་དགོས་ན་ཆད་པ་དེ་བསྡུ་རུབ་བྱས་ན་ཡང་གི་ངས་ཞེ་དྲག་གལ་མ་རེད་དྲན་གི་འདུག་རེད་བ་ཡ། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་བརྒལ་ནས་སུ་འདྲ་ཅིག་ཡིན་ན་ཡང་འགྲོ་ས་ཡོད་མ་རེད། ང་རང་ཚོ་ག་པར་འགྲོ་བ་ཡིན་ན་ཡང་སྐོར་ར་རྒྱབ་ན་སླེབས་ཀྱི་འདུག་སོ་སོ་ཙམ་མ་རེད། སོ་སོ་གི་བུ་རྒྱུད་དེ་ཚོ་ཡང་ང་ཚོ་རྒྱུན་གནས་བྱེད་དགོས་རེད་བ། དེ་ཡིན་དུས་སྐབས་སུ་དེའི་ཐོག་ལ་ག་རེ་བྱེད་དགོས་འདུག་ཨ་ནི་མི་མང་གིས་དེ་ལ་འདི་ཚིག་དེ་ལ་འགྱུར་བ་གཏང་དགོས་འདུག་གཏང་དགོས་མི་འདུག་དེ་ལ་དཔྱད་ཞིབ་བྱེད་ཡག་ད་ང་ཚོ་གི་བྱམས་པ་ཁྱེད་རང་ག་རེ་བྱེད་ཀྱིན་འདུག་ད་ཁྱེད་རང་གི་ཧ་གོ་ཡ་རེད། འདི་འདྲ་གསུངས་དང་། ཉེས་ཆད་ལབ་ཡ་དང་མི་ཆོག་ལབ་ཡ་ཚིག་དེ། ཚིག་འདི་ལ་ཡང་བསམ་འཆར་ཡོད་པ་ཡིན་ན། མི་ཆོག་ལ་ཞལ་འདེབས་དགོས་ས་འདུག་ལ། ཡུལ་སྐོར་ཚ་ཁྲིམས་དང་བླངས་དཔྱ་ཁྲལ། དང་བླངས་དཔྱ་ཁྲལ་དཔེར་ན་ཡུལ་སྐོར་ཚ་ཁྲིམས་དེ། འཐད་པ་མེད། ཆི་ཟིག་འཐད་པ་མེད་ཟེར་ན་སྒྲིག་གཞི་བསྐྱར་བཅོས་འདི་ཨ་ནི་ག་རེ་ཟེར་ན་ཟེར་ན་ནི་ཐེངས་གཉིས་གསུམ་ན་ད་ལྟ་གི་འདི་ཐེངས་གསུམ་པ་མ་རེད། འགྱུར་ཚར། ད་ད་འདི་ཚོགས་གཙོ་གི་བྱེད་སྒོ་ནི་དེ་ག་རང་རེད། སྒྲིག་གཞི་བསྐྱར་གསོ་ཡོང་དགོས་རེད། ཡིན་ན་ར་བྱམས་པ་རང་ཉིད་ཀྱི་སྒེར་གྱི་ངོ་ཐོག་ནས་རྩ་བ་ཉིད་ནས་ངས་ཐག་པ་བཅད་ཡ་དེ་ཅི་ག་མེད་ད། གཞུང་འབྲེལ་གྱི་ཐོག་ཡོང་དུས་ད་ཚོ། འོ་ཡ་གཞུང་འབྲེལ་གྱི་ནི་ཁྲིམས་འཛིན་ན་ཆོག་པའི་ག་རེ་ཡིན་ན་ཆོག་པའི་སྤྱོད་སྒོ་འདི་གལ་ཆེ་ཆེན་པོ་རེད། ཡིན་ན་ར་ད་དེ་ཐག་གཅོད་དེ་ང་དེ་རིང་ལངས་དགོས་ཡ་རྒྱུ་མཚན་ཆི་ཟེར་སྐད་15་བ་སྐད་སུ་གི་ཨ་ནི་ངས་བྱམས་པ་མ་ཡོང་པ་རེད་ཟེར་ཐེངས་མ་གཅིག་གཉིས་ཨ་ནི་ད་ནི་གི་ད་ད་ནི་གི་ཚོགས་སུ་ད་ནི་གོ་རིམ་ངོ་མ་གི་ཚོགས་གཙོ་མཉམ་པོ་གི་དེ་ཞིག་སྐད་དེ་ཚེ་ཁ་ཐོག་སྐད་15་བ་གི་འཐུས་མི་རེད། ཨ་ནི་ཞིབ་པར་གནང་བ་རེད། ད་ར་ཨ་ནི་ངས་ཆུང་ངས་ནི་ཐག་གི་བཅད་ཡ་རེད། ཞིབ་པར་ཐེངས་ཁ་ཤས་གནང་བ་ཁ་པར་ལངས་ཡོད་བ་མ་རེད། དེ་ནས་ནི་ད་འདི་ནི་ཆེན་མོ་གི་གྲོ་ལ་ཟེར་བ་ན་ལུང་པ་ནས་གྲོ་ལ་ཟེར་བ་ནས་ད་ལན་བཞག་པ་དེ་ཧ་གོ་གི་རེད། ཚུར་ལན་གཅིག་ཡོང་པ་དེ་རེ་སྐུལ་ཆེན་པོ་བྱས་ཡོད། ད་དེ་ཡོང་ནས་ད་བྱམས་པ་རང་ཉིད་སྒེར་གྱི་ཆ་ནས་སོང་བ་ན་ནི་སྤྱི་ཚོགས་ཀྱི་ནང་ནས་སྡུག་པོ་མཐོང་གི་ཡིན། ཡིན་ན་གཞུང་གི་ཐོག་ལས་ཀའི་ད་འདི་གི་སྒྲིག་གཞི་འདིའི་ཐོག་ཁ་ཚོ་དེ་རིང་འདི་གི་ཚོགས་ཆུང་འདི་གི་ཐོག་ཡོང་ཡིན། སྐད་15་བ་གི་ནི་སྒྲིག་གཞི་འདི་ད་འདི་གི་ད་ནི་སྒྲིག་གཞི་འདི་སྐད་15་བ་གི་སྐད་སུ་གི་བཅོས་རྒྱུ་རེད། ད་ཐེངས་མ་གཉིས་གསུམ་ན་ནི་བྱ་དོན་ཅི་ཚར་ཡོང་ཡོད་མ་རེད། ང་རང་གི་སྒེར་གྱི་ཐོག་ནས་སོང་ན་དཔེ་དེ་རེ་སྐུལ་ཞུ་རྒྱུ་ཡོད། ཡིན་ན་ར་ལས་ཡོད་མ་རེད། ད་དེ་རིང་གི་འདི་ལ་ནི་ཆད་པ་ཟེར་ཡ་ནི་གཅིག་ཚིག་དང་ཉེས་ཆད་ག་རེ་ཟེར་ཆད་པ་ར་ཞབས་འདོན་ཟེར་ནི་དེ་ལ་ང་རང་གི་སྒེར་གྱི་ཐོག་ནས་དཔེ་དེ་བསམ་ཚུལ་མང་པོ་གཏོང་བ་ཡིན། ཞབས་འདོན་ཟེར་ན་འགྲིག་གི་འདུག་ཆད་པ་ཟེར་ན་དེ་ཐམས་ཅད་ཀྱི་དེ་ཚ་གཞི་ཐ་མ་ཚིག་གི་སྔ་མ་དེ་ཐམས་ཅད་ཀྱི་དེ་ཆད་པ་ཟེར་བཅུ་ཡ་རེད། ད་དེ་རིང་གི་སྒྲིག་གཞི་འདི་ལ་ནི་ཡང་བསྐྱར་མིང་གི་ཁ་ཅི་ཤེས་ཡིན་ཟེར་ན་ནི་ད་ཆད་པ་ཟེར་ནི་ད་ནི་ག་རེ་ཟེར་ད་བཅོ་ཆོག་མི་ཆོག་ཟེར་ནི་དེ་གི་དེ་སྒང་ལ་ནི་ག་འདྲ་ཞིག་འགྲོ་གོ་ཚུགས་གོ་མེད་ནི། ང་འདྲ་བོ་ན་ནི་བཅོ་ཆོག་མི་ཆོག་ལ་ཆད་པ་ཟེར་ནི་དེ་འཐད་པ་རྩ་བ་ཉིད་ནས་མེད། ད་ག་སྒྲིག་གཞི་ད་ག་རང་ཡིན་ཟེར་གོ་མི་འདུག་ཡང་མང་ར་བ་མང་གི་ཐག་གི་བཅད་རྒྱུ་རེད་བ། ད་དེ་རིང་ད་ཚོ་བྱམས་པ་འདྲ་བོ་ཞིག་ཡིན་ན་ནི་སྒེར་ངས་ད་ལྟ་གསལ་བོ་ཅིག་བཤད་ཡ་ཞིག་ལ་འོ་ན་སྒེར་གྱི་ཐོག་ནས་ཆི་མོ་ཟིག་ཡོད་པ་དེ་ངས་གསལ་བོ་བྱས་ཏེ་ང་ཅིག་སངས་རྒྱས་ཟེར་ནི་དེ་ཧུར་ཐག་ངོ་དྲ་མིག་ཆུ་ཤོད་དེ་ཁ་རི་ཁ་ཐུག་བཤད་དགོས་ཡོད། ཡང་དེ་སྒེར་དོན་དེ་གཞུང་དོན་ཆེར་སོང་གཞུང་དོན་དེ་སྒེར་དོན་ཤོར་དེ་རྩ་བ་ཉིད་ནས་མེད། འོ་ན་སྒེར་ག་དུས་ཡིན་ན་གྲོགས་པོ་ད་ག་རང་དང་ཆུང་དེ་ཡོང་པ་ཅིག་སངས་རྒྱས་ཀྱི་སྒེར་གྱི་ངོ་ཐོག་ནས་ཐུགས་རྗེ་ཆེ་ཟེར་གོ་དེ་དེ་ཞུ་ཡ་ཡིན་ནི་གོ་གོ་སོང་། ཨ་ནི་འདི་ཡང་དགོངས་པ། ཞལ་འདེབས་ངས་བལྟས་ན་ཞལ་འདེབས་སྤྲད་ན་ཡག་པོ་འདུག་དྲན་གྱི་འདུག་ཨ་ནི་ཞལ་འདེབས་སྤྲད་པ་ཅུང་མེད་པ་བྱས་འདི་དཔེ་ཆ་འདི་དངུལ་འདི་རེད་བ། ད་རྗེས་མ་དཔེ་ཆ་ཐད་ཀར་དུ་དཔེ་ཆ་རྗེས་མ་བེད་སྤྱོད་བཏང་ས་དེ་སྟོན་ན་ཡག་པོ་འདུག་དྲན་གྱི་འདུག་དཔེ་ཆ་དངུལ་འདི་ཚང་མ་ད་ཕལ་ཆེར་བོད་པ་སློབ་གྲྭ་ཆེ་ཤོས་རེད། སྐད་འབོད་དང་རྒྱ་གར་རེད། དཔེ་ཆ་ཐད་ཀར་དུ་སྟོན་འདི་དངུལ་འདི་དེ་ལ་བེད་སྤྱོད་བྱེད་རེད། ཁོ་རང་ཐད་ཀར་རང་དུ་བིལ་འདྲ་བོ་ཅིག་སྤྲད་པ་རེད། དེ་དངུལ་འདི་ཐད་ཀར་འདི་ལ་བེད་སྤྱོད་བཏང་བ་རེད། ཁྱེད་རང་གི་ཆད་པ་དེ་གི་འདུག་ཨ་ནི་ད་རེས་ན་དངུལ་རྒྱ་ལ་གནོད་མ་སྐྱེལ་བ་ཡོང་གི་རེད་དྲན་གྱི་འདུག་ང་ཚོ་དེ་ཆད་པ་སྤྲད་སྤྲད་ཡིན་པ་ཁྱེད་རང་མེད་པ་ཅིག་ཞལ་འདེབས་ཕུལ་བ་གཅིག་པ་ཆགས་ཡོད། ཨ་ནི་ཕར་ཚུར་སྤྲད་མཁན་དེ་ལ་ཡིན་པས་སྤྲད་བ་སྤྲད་ནས་ཁྱད་པར་ཞེ་དྲག་མེད་པ། དེ་ལ་ཡིན་པས། ཨོ། དེ་ལ་ཡིན་པས། ཨོ། ཉེས་ཆད་ལ་ཡིན་པས། ཨོ། འདི་ཁྱེད་རང་གི་ཆད་པ་འདི་ངེད་ཀྱི་བསམ་ཚུལ་དང་། འདི་ཚོ་བསམ་བློ་བཏང་ཡ་ད་ལྟ་ང་ཚོ་ཁོ་སླེབས་དུས་ཁྱོད་རང་ཚང་མ་ང་ཚོ་དམངས་གཙོ་ཡི་གཅིག་ཡིན་པས་ལ་འདི་མ་རེད་ད། སོ་སོ་རྐུབ་སླེབས་དུས་ཚང་མ་ང་ཚོ་དམངས་གཙོ་ཡིན། ཨ་ནི་མི་གཞན་པ་དེ་དམངས་གཙོ་ཡིན་ལ་ད་ང་ཚོ་ཁ་གདངས་འདི་ད། ད་ལྟ་རྒྱ་གར་དང་ལུང་པ་ག་བ་དང་དེ་ག་ར་དང་དམངས་གཙོ་ཡིན་ལ་རྒྱ་གར་དམངས་གཙོ་ཁྲིམས་རིང་ཤོས་རེད། འགྲོ་གི་འདུག་འགྲོ་གི་མ་རེད། དམངས་གཙོ་ལས་དེ་དམངས་གཙོ་ལས་དེ་ག་དུས་ནས་ནི་འགྲོ་གི་མ་རེད། ད་དམངས་གཙོ་ལས་དེ་དམངས་གཙོ་ལས་དེ་ལུང་པ་ག་རེ་ནས་ཁྲིམས་ཁག་ཏུ་དམངས་གཙོ་ཡིན་ལ་འགྲོ་གི་དེ་གཞོན་ནུ་ཡིན་ལ་ནང་ཡིན་ཁ་ཁ་འགྲོ་དམངས་གཙོ་ཡིན་ལ་ཨེ་ནི་ག་དུས་ནས་འགྲོ་གི་མ་རེད། ད་དམངས་གཙོ་ལས་དེ། ད་དམངས་གཙོ་ཡིན་ང་ཚོ་འདི་བྱེད་ཡིན་ལ་འདི་འགྲོ་གི་མ་རེད། ད་ག་དུས་ན་སོ་སོ་རྐུབ་ལ་སླེབས་དུས་ག་དུས་ན་འགྲོ་ད་འོ་ད། ཐུགས་རྗེ་ཆེ་ལགས། འདི་ལ་བསམ་འཆར་གཏོང་རེད། འདི་བསམ་འཆར་གཏོང་རེད། སྒྲིག་གཞི་བཟོ་ཡ་དེ་མི་མང་མང་མོས་ངང་ནས་བཟོས་རེད་བ། དེ་ཡིན་དུས་ཀ་དེ་ལ་འགྲིག་མི་འགྲིག་ཟེར་ཡ་དེ་མི་མང་རང་གིས་ཐག་བཅད་རྒྱུ་རེད། དམངས་གཙོ་ཟེར་ཡ་དེ་ད་ལྟ་ཁོ་མི་གང་ཟག་སྒེར་གཅིག་ལ་ཐུག་གི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ཀྱི་རྒྱུན་ལས་ཀྱི་གནས་དགོས་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་ད་གཙོ་བོ་ག་རེ་ཆགས་པ་རེད་ཟེར་ན་སྒྲིག་གཞི་རེད། སྒྲིག་གཞི་དེ་ག་རེ་རེད་ཟེར་ན། སྒྲིག་གཞི་དེ་ལ་ཚིག་གི་སྦྱོར་བ་མང་པོ་བཏང་ནས་ཞལ་འདེབས་ཕུལ་དགོས་འདུག་ཟེར་ཡ་ལ་ང་རང་ཚོ་གི་བོད་པའི་ནང་ལོགས་ལ་ནང་ཁྲིམས་འདི་ལ་གུས་བཀུར་ཞབས་ཕྱི་ཞེ་དྲག་དགོས་ཡ་དེ་ཆགས་ཀྱི་ཡོད་མ་རེད་དྲན་གྱི་འདུག་ང་ཚོ་གི་ད་ལྟ་དེ་ཆོག་མི་ཆོག་ལབ་ཡ་དེ་འདུག་ཨ། ད་དེ་ཚིག་ང་རང་ཚོ་ལ་ངོ་ལོག་རྒྱག་མཁན་དེང་སང་འཛམ་བུ་གླིང་ཐོག་ལ། དེ་ཚོ་གི་ཚིག་ཟིན་ན་ཟིན་ཡ་ཡོད་རེད་མ་གཏོགས་ཀྱི་མི་ཆོག་ལབ་ཡ་ཆོག་གི་ཡོད་རེད། རྒྱལ་ཁབ་ཅིག་རེད། སྒྲིག་འཛུགས་ཅིག་རེད། དངོས་གནས་ཆོག་གི་ཡོད་ད་དེ། དེ་འདི་ཐོག་ལ་མང་པོ་གསུང་ན་ཡག་པོ་མི་འདུག་དྲན་འདུག་ང་དངོས་གནས། མ་གཏོགས་ཀྱི་འདི་ཐོག་ལ་མང་པོ་བཤད་བསྡད་ན་ང་རང་ཚོ་ཁྲིམས་ནི་ང་རང་ཚོ་བརྩི་སྲུང་བྱེད་དགོས་རེད་བ་དེ། ང་རང་ཚོ་ནང་ལོགས་ལ་ང་རང་ཚོ་ཆོག་མི་ཆོག་ལབ་ཆོག་གོ་ར་དངོས་གནས་བྱས་ན། རེད་མ་རེད། ང་རང་ཚོ་ཁྲིམས་ལ་ང་རང་ཚོ་གུས་བརྩི་བྱེད་དགོས་ར། ང་རང་ཚོ་མི་མང་གི་བཟོ་རྒྱུ་ར། མ་གཏོགས་གཅིག་གིས་གཅིག་གཅིག་ལ་ཁོ་ཉེས་ཆད་བཏང་བཞག་དང་གཅིག་གཅིག་ལ་བྱས་བཞག་དང་གལ་མ་རེད་བ། ང་རང་ཚོ་ཁྲིམས་དེ་དང་ང་རང་ཚོ་གི་མ་བརྩི་ན་སུས་བརྩི་གི་རེད་ད། རེད་མ་རེད། ཚིག་དེ་དང་དེ་ཆོག་མི་ཆོག་ཟེར་ཡ་དེ་ད་ང་རང་ཚོ་ལ་ངོ་ལོག་བྱེད་མཁན་དེ་ཚོ་གི་ཚིག་ཟིན་ན་ཟིན་ཡ་གི་འདུག་དེ་ལ་འགྱུར་བ་གཏང་དགོས་འདུག་དང་མི་འདུག་ཟེར་ཡ་དེ་གནས་སྟངས་འདི་ཆགས་འདུག་གཞན་པ་དེ་ལ་འགྱུར་བ་གཏང་ང་རང་ཚོ་མཐོང་མི་འདུག་ད་ཁྱེད་རང་འདུག་གནང་དང་། ཆོག་མི་ཆོག་ལབ་ཡ་དེ་དང་ཨ་ནི་ཉེས་ཆད་ལབ་ཡ་དེ་ལ་འདོད་པ་ཡོད་མཁན་ཚང་མ་ལག་པ་བརྐྱངས། དེ་མང་མོས་ཐག་གཅོད་བྱུང་སོང་ན་འདོད་ད་ག་རང་ཕ་གི་ཐོ་སྐྱོན། ད་ག་རང་ད་ག་རང་ད་ག་རང་གནས། ཐང་པ་རིན་ཆེན་ཟེར། བསམ་འདི་ལ་བསམ་བློ་བཏང་ཀྱིན་འདུག་བསམ་གི་ག་རེ་རེད་ལ་ང་ཚོ་བོད་པ་གི་ཡིན་པ་ཆ་ཚང་ལ་རང་བཙན་ལག་ཏུ་ཕ་གི་ཐོབ་ཐང་ཡོད་རེད། དེ་སྤྱི་བ་རེད། དེ་ཧ་ཅང་ནི་ང་ཚོ་ཕ་གི་ན་གཞོན་ནུ་ཚོགས་པ་འདྲ་བོ་ཅིག་ན་གཞོན་ནུ་ཚོགས་པ་གི་སྒྲིག་གཞི་ཁེལ་དགོས་རེད། གཞོན་ནུ་ཅིག་ན་གཞོན་ནུ་ཚོགས་པ་གི་ནང་གཞོན་ནུ་ཚོགས་པ་སྒྲིག་གཞི་མ་ཁེལ་ན་དང་བླངས་དཔྱ་ཁྲལ་ལེན་གི་མེད་ཟེར། གཞོན་ནུ་ཚོགས་པ་གི་ནང་ན་དེ་འདྲའི་སྒྲིག་གཞི་ཡོད་མ་རེད། བུད་མེད་ཚོགས་པ་ན་ཁོ་ཚོ་སྒྲིག་གཞི་ལོགས་ཡོད་རེད། དེ་བསམ་བློ་ཅིག་གཏང་དགོས་རེད་བསམ་གི་འདུག་གཞོན་ནུ་ཚོགས་པ་ལ་ཆོག་མ་ཆོག་ཚོད་ཧ་གོ་མེད་ད་ཡང་། ཚིག་གཅིག་ད་ཡོད། ཚིག་གཅིག་ཡ་བཤད། ཚེམ་དུབ་དེ་ལ་ངས་ལན་རྒྱག་ཡོད་ར། ཚེམ་དུབ་དེ་གཅིག་བྱས་ཏེ་ཁོ་རང་ལ་སྐབས་15་གི་དེ་སྒྲིག་གཞི་ཐག་བཅད་དེ་ག་ལ་ཁོ་ཡོད་རེད། ཐག་བཅད་ཚར་རེད་ན། ཡང་བཅད་ད་གི་སྙིང་པོ་གི་འགྲེལ་བཤད་བྱས་ཚར་རེད་ན། ཐག་བཅད་ཚར་རེད་ད་གི། ཁྱོད་བཤད་ཚར་ད། ཁ་སང་ངས་ཟེར། འོ་ད་ང་ནོར་སོང་། ངས་ཡང་བསྐྱར་བསམ་བློ་བསྟན་པ་རིན་ཆེན་གྱིས་བཤད། བསྟན་པ་འཕྲིན་ལས་ཀྱི་བསམ་བློ་བཏང་རྒྱུ་དེ་ངས་འོ་ཟིན་འདུག་བསམ་བློ་འདི་ག་ཞིག་བཏང་དགོས་ངས་བལྟས་ཤག་ཁྱེད་དེ་ལན་རྒྱག་དགོས་ར། དེ་རྒྱག་དགོས་ར། ལན་རྒྱག་དགོས། མར་མར་ལན་རྒྱག་དགོས། ངས་ལན་རྒྱག་དགོས། ཡ། ད་ད་གི་འགྲེལ་བཤད་ཅིག་སྒང་ནས་འགྲེལ་བཤད་ཅིག་བྱས་ཟེར་རེད། ང་ཚོ་དེ་དང་བླངས་དཔྱ་ཁྲལ་མ་བསྡུས་པ་ན་དེ་ཆད་པ་ལེན་མི་ལེན་དེ་ཚོགས་མིའི་ནང་བཟོ་མི་བཟོ་དེ་སུད་སི་དང་ལ་དྭགས་ཤར་བོད་རིགས་མི་མང་གི་ས་ངོ་མ་ནས་སྒྲིག་གཞི་བཟོ་ཟེར་ཐག་བཅད་ཟེར་ད། ད་དེ་ད་ང་ཚོ་ཨ་རོ་དེ་དྲི་བ་ཆ་ཐུབ་རེད་མ་རེད། ང་ཚོ་ཨ་རོ་ཆ་ཐུབ་རེད། ད་རེས་ན་ད་ཡར་ཁ་ཡར་ཁོ་མར་ཁོ་ཐ་མ་ད་རང་བཙན་ལ་ལྟོ་ལག་པ་ཆུ་ཡོད་ད་ད་དེ་ན་རང་བཙན་ལ་ལྟོ་ལག་པ་ཆུ་ནོར་འཁྲུལ་འདྲ། ཡིན་དང་མ་ཡིན་དེ་དཔྱ་ཁྲལ་ལག་དེབ་ཆད་མེད་འབུལ་མཁན་ཡིན་དང་མ་ཡིན་ལ་རག་ལས་ཀྱི་ཡོད་ཙང་ལག་པ་ཟིན་ས་དང་པོ་དེ་རེད། ལག་པ་ཟིན་ས་གཉིས་པ་དེ། ཁྲིམས་དང་སྒྲིག་གཞི་ལ་སྙིང་ནས་བརྩི་བཀུར་ཞུ་མཁན་ཅིག་ཡིན་དང་མ་ཡིན་གྱི་ཐག་གཅོད་དེ་ཐག་གཅོད་གཉིས་པ་རེད། དེ་སོང་ཙང་། ལག་པ་འཆང་ས་འདི་ག་དུས་ཡིན་ན་དང་བླངས་དཔྱ་ཁྲལ་དེ་ལག་པ་དང་པོ་རེད། སྒྲིག་གཞི་དེ་ལག་པ་གཉིས་པ་རེད། ང་ཚོ་ཚོགས་མི་གཅིག་ཡིན་པའི་ཕྱོགས་ནས། དེ་སོང་ཙང་འདི་ད་ག་རང་བསྡད་ཀྱི་རེད། མང་པོ་འགྱུར་བ་ཡང་འགྲོ་གི་མ་རེད། དཔེར་ན་ཆ་བཞག་པ་ངས་ག་རེ་སྐྱོན་མཐོང་གི་མི་འདུག་ཟེར་ལབ་པ་ཡིན་ན་ང་རང་བསམ་ཚུལ་ཡིན་ད། གལ་སྲིད་གཉིས་མེད། གལ་སྲིད་ཚོགས་ཆུང་ནང་ཞུགས་འདོད་མེད་པའི་ངོས་འཛིན་ཐོག་དོ་བདག་ནས་དང་བླངས་དཔྱ་ཁྲལ་ཕུལ་ཆོག་མེད་ལབ་པ་ཡིན་ན། ཕུལ་མི་ཆོག་ལབ་པ་ཡིན་ན་དཔེ་ཧམ་པ་ཚ་པོ་རེད། རེད་ད། ཕུལ་མི་ཆོག་ལབ་པ་ཡིན་ན་དཔེ་ཧམ་པ་ཚ་པོ་རེད། ག་ཅི་ལབ་ན་ཁོ་དོ་བདག་དེ་ཚོགས་ཆུང་དེ་གི་ནང་སྒྲིག་གཞི་ལ་འགལ་ཡོད་པ་ཡིན་ན་ཡང་དོ་བདག་དེ་བོད་མི་རེད། ཁོ་དཔྱ་ཁྲལ་ལག་དེབ་ཁོ་རང་ལག་པ་ལ་ཡོད་རེད། ཁོ་རང་ག་པར་ཕུལ་ན་ཁོ་རང་འདོད་པ་རེད། དེ་སོང་ཙང་དེ་གི་ནང་ལ་ཚོགས་ཆུང་ནང་ཞུགས་འདོད་མེད་པ་ངོས་འཛིན་ཐོག་དང་བླངས་དཔྱ་ཁྲལ་འཐུས་མི་ནས་ལེན་མི་ཆོག་མི་མང་ཡར་ལབ་དགོས་རེད་མ་གཞི་ཁོས་ཕུལ་མི་ཆོག་ལབ་དགོས་ཡོད་མ་རེད། དེ་དབྱེ་བ་གཅིག་ཕྱེ་བར་བསམ་དགོས་འདུག་ཨང་། གཅིག་ད་ལྟ་ཆོག་དང་མི་ཆོག་ཟེར་གྱི་འདུག་ཁྱད་པར་ཅི་ཡང་ཡོད་མ་རེད། ངའི་ངོས་ནས་བཤད་ན་ཆོག་དང་མི་ཆོག་ཟེར་གྱི་འདུག་ཁྱད་པར་ཅི་ཡང་ཡོད་མ་རེད། ལྗིད་ཁོག་ཚ་ཤོས་དེ་ག་གི་རེད། འདི་དང་བླངས་དཔྱ་ཁྲལ་ཟེར་གྱི་འདུག་འདི་ཧ་ཅང་ལྗིད་ཁོག་ཚ་བོ་རེད། ལྗིད་ཁོག་ཆེ་ཤོས་དེ་དེ་རེད། འདི་ཆོག་དང་མི་ཆོག་འདི་རྒྱུ་མཚན་དེ་ལ་བརྟེན་ནས་འདི་ཡར་སྤྲད་མི་ཆོག་ཟེར་ཞོར་བ། དེ་བྱེད་ཆོག་མི་ཆོག་དེ་བཅུག་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་འདི་ཆོག་དང་མི་ཆོག་ཟེར་ཞོར་བ། ད་དེ་ཡང་ཡོང་གི་རེད། ཨ་ནི་སྒོར་མོ་100་སྤྲད་ཆུང་ཆུང་ཉིན་གཅིག་སྤྲད་དགོས་མ་སྤྲད་ན་མི་ཆོག་ཟེར་ཡག་སོ་འདྲ་བོ་བཀའ་བཏང་ན་ཞེ་དྲག་ཞེ་དྲག་གནད་འགག་ཟེར་མ་རེད། མ་རེད། མ་རེད། དེ་ལེན་ཆོག་ དཔེར་ན་ཚོགས་ཆུང་ནང་ཞུགས་འདོད་མེད་པའི་ངོས་འཛིན་ཐོག་ལབ་པ་ཡིན་ན། གལ་སྲིད་ཨར་ཀའོ་ཚོགས་ཆུང་ནང་ཁོ་ཞུགས་ཀྱི་མེད་ལབ་པ་ཡིན་ན། ཨར་ཀའོ་ཚོགས་ཆུང་དང་བླངས་དཔྱ་ཁྲལ་ལེན་ཆོག་གི་མ་རེད་བ། ལེན་ཆོག་གི་རེད་པས། ཁྱེད་རང་གིས་ཅིག་ཨར་ཀའོ་ཚོགས་ཆུང་ནང་ང་ད་རེས་མེད། དཔྱ་ཁྲལ་ལག་དེབ་ང་དེ་སྤྲད་ཀྱི་ལབ་ན་ལེན་ཆོག་གི་རེད་པས། བོད་མི་གི་དཔྱ་ཁྲལ་མ་ལེན་ཆོག་གི་རེད་པས་ལབ། ངའི་དྲི་བ་འདི་རེད། ཆོག་གི་རེད། ཆོག་གི་རེད། གང་ཡིན་ཟེར་ན་ཁོ་བོད་པ་རེད་བ། དེ་འདྲའི་སོང་ཙང་ལེན་ཆོག་གི་རེད། ཨ་ནི། ཆོག་གི་རེད། ཨ་ནི། དཔེར་ན་ཆ་བཞག་པ་ན་ངས་གསན་ཡ། གསན་ཡ། སྒྲིག་གཞི་བཟོ་དགོས་ཡོད་རེད། མ་རེད་ད། ས་གནས་ཨར་ཀའོ་ཚོགས་ཆུང་གི་སྒྲིག་གཞི་དེ་ག་བར་འགྲོ། ས་གནས་ཨར་ཀའོ་ཚོགས་གཞན་ཙམ་ན་ཨར་ཀའོ་ཚོགས་སྒྲིག་གཞི་ཏག་ཏག་བསྡད་སོང་ཡོད་རེད། སྒྲིག་གཞི་ཅིག་ཡོད་རེད་བ། སྒྲིག་གཞི་དེ་དེ་རིང་བསྐྱར་བཅོས་བྱེད་དགོས་རེད། དེ་རིང་ང་ཚོ་བཤད་ཆོག་གི་རེད། ཉར་ཐུབ་རེད་པས་ལབ། ད་མ་རེད་ད། ཉར་ཐུབ། སྒྲིག་གཞི་དེ་མི་ཉམས་རྒྱུན་འཛིན་བྱེད་ཐུབ་རེད་པས། དེ་ནང་ལ་ལོགས་ཀ་མང་པོ་བརྩི་དགོས་ཡ་ཡོད་རེད། དྲང་པོ་བཤད་ན་ལོགས་ཀ་བརྩི་དགོས་ཡ་ཡོད་རེད། མི་མང་མི་མང་ཁོ་རང་གི་ཐོབ་ཐང་ཅིག་ཡོད་རེད། ཨར་ཀའོ་ཚོགས་ཆུང་ནང་འཛུལ་མི་འདུག་མི་མང་གི་ཐོབ་ཆ་ཐོབ་འཕྲོག་གི་ཡིན་ཟེར་རྒྱུ་ཡོད་མ་རེད། མི་ད་ང་ཚོ་འདི་ཐོག་གཅིག་པོ་འགྲོ་ནས་ཡོང་ས་མ་རེད། ང་ཚོ་དཔེ་མང་པོ་ཡོད་ན། མི་མང་གི་ཐོབ་ཐང་རྩ་བ་ཉིད་ནས་འཕྲོག་ཡོད་མ་རེད། མི་མང་གི་ཐོབ་ཐང་ད་ག་རང་བསྡད་ཡོད་ད། དཔེར་ན་བསྟན་པ་འཕྲིན་ལས་ཀྱི་རོ། བསྟན་པ་འཕྲིན་ལས་ཀྱི། འདི་ཐོག་ལ་རང་བགྲོ་གླེང་བྱེད་ཀྱི་ཡོད། ད་འོ་ཚོ་ས་ཞིག་ལ་ཡག་པོ་ལ་ཁྱོད་རང་ཚད་ཞིག་བཀག་པ་གང་ཐུབ་ཐུབ་ཁྱོད་རང་རེད་ད། ཕྱི་རྒྱལ་མ་འདི་ཡང་ད་དཔེ་མང་པོ་ཡོད། བསམ་ཚུལ་རེད། དེ་ཚོ་བསམ་ཚུལ་རེད། ཡ་ཡ། བསམ་ཚུལ་བསམ་ཚུལ་བསམ་ཚུལ། ཁྱེད་རང་ཅག་བཞག་གི་འདུག་བཞག་གི་མི་འདུག་འདི་ཐོག་ལ་མི་མང་གི་ངོས་ནས་ད་ལྟ་བྱེད་རྒྱུ་རེད། ད་ལྟ་བར་དུ་ང་ཚོ་སྒྲིག་གཞི་བསྐྱར་བཅོས་ཚང་མ་དེ་མི་མང་རང་ངོས་ནས་གནང་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ཉེས་ཆད་དེ་ཉེས་ཆད་ཟེར་ཡ་དེ་བྲིས་ན་འགྲིག་གི་འདུག་མི་འདུག་ཉེས་ཆད་མ་རེད། དོན་ཚན་བཞི་པ་དེ་རང་འཇགས་གནས་དགོས་ཀྱི་ཡོད་ལབ་མཁན་ཚང་མ་ལ་ཕྱག་བརྐྱངས་དང་། ཨ་ནི་དོན་ཚན་དེ་བཞི་པ་དེ་ལ་བསྒྱུར་བཅོས་དགོས་ཀྱི་ཡོད་ལབ་མཁན་དེ་ཕྱག་བརྐྱངས་དང་། ད་ག་རང་ཕུལ་རེད། ཨོ་ཁེ། འོ་དེ་དོན་ཚན་དེ་རང་འཇགས་གནས་དགོས་ཀྱི་ཡོད་མཁན་ཚང་མ་ཕྱག་བརྐྱངས་དང་། ཨོ་ཁེ། ད་དེ་ཡིན་ན་ད་ལྟ་ཤོག་བུ་སེར་པོ་ཡག་པོ་གསན་རོགས་ཚང་མ་ལ་ཕུལ་བཞིན་ཡོད། ཤོག་བུ་སེར་པོ་ཕུལ་མཁན་ཚང་མ་ལ་ཞུ་ཡ་ཡིན། ང་ཚོ་གི་ས་གནས་ཨར་ཀའོ་གི་སྒྲིག་གཞི་གི་དོན་ཚན་བཞི་པ་དེ་རང་འཇགས་དགོས་ཀྱི་འདུག་དགོས་ཀྱི་མི་འདུག་རྣམ་པ་ཚོ་དེ་འདོད་པ་ཡོད་ན་མེད། འདོད་པ་ཡོད་པས། ཡོད་མཁན་ཡོད་ན་ལག་པ་བཀྱག་རོགས་གནང་། ཡོད་མཁན་ཚང་མ་ལག་པ་བཀྱག་ད་དེ། རིང་ང་གཉིས་རེད་ད། རིང་ང་གཉིས་ཀྱི་མཉམ་དུ། གྲངས་ཀ་སྐྱོན་གྲངས་ཀ་སྐྱོན་ཡོད་རེད། མང་མོས་རེད། མང་མོས། མང་མོས་རེད། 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 སྤྱི་མོས་རེད། ཨོ་ཁེ། ད་འགྲིག་སོང་། ཐུགས་རྗེ་གནང་། ཨ་ནི་མེད་ལབ་མཁན་ག་ཚད་ཡོད་ལག་པ་བཀྱག་གནང་། མེད་ལབ་མཁན་དེ་ལ་མོས་མཐུན་མེད་མཁན། མི་གཅིག་མི་གཅིག་རེད་ཤག་ཐོ་བྱུང་ཡ། ཧ་ལོ། སོང་། ཐོ་རྒྱག་དགོས། དོན་ཚན་ཐོ་རྒྱག་དགོས། དོན་ཚན་ལྔ་པ། ས་གནས་ཨར་ཀའོ་ཚོགས་ཆུང་གིས་མི་མང་བང་རིམ་བཞིན་ལས་ཁྲིར་བཀོད་སྒྲིག་གནང་སྐབས་ཀ་ཀོར་གླེང་མེད་ཐོག་མཉམ་ཞུགས་ངེས་པར་དུ་གནང་དགོས། གལ་ཏེ་མཉམ་ཞུགས་མ་གནང་ཚེ་སུད་སྒོར་50། ཉེས་ཆད་བདུན་པར་དགོས་རྒྱུ། འདི་ལ་དགག་པ་ཡོད། ཡོད། གསུངས་གནང་། དེ་སྒང་ལ་དོན་ཚན་ལྔ་པ་སྒང་ལ་དགག་པ་ག་རེ་ཡོད་ཟེར་ན། སྒོར་མོ་50་དེ་ཉུང་དྲགས་འདུག་ཟེར། ག་རེ་བྱས་ཉུང་དྲགས་འདུག་ཟེར་ན། ངས་དེ་ནི་ལས་ཀ་ལས་འགུལ་སྤེལ་གི་འགྲོ་ན་ཇི་ནི་ཝར་འགྲོ་གི་ན་ཆེ། ཨ་ནི་ཁ་འདོན་ནི་ཛུ་རིག་ཁ་འདོན་སང་ག་ནི་ལ་ང་འགྲོ་གི་ན་ལས་ཀ་ཅིག་འགྲོ་གི་ན་ངའི་མོ་ཊ་གླ་ཆ་སྒོར་མོ་50་འགྲོ་གི་འདུག་ཨ་ནི་ང་མ་འགྲོ་ནས་སྒོར་མོ་50་དེ་ཕར་བཅད་བསྡད་ཤག་འགྲིག་གི་འདུག་ཨེ་དྲི་བ་དེ་ཅི་ཡིན། འོ་འགྲིག་གོ་ར། དེ་ག་ཚོད་ཤག་འགྲིག་གི་དེ་ཟ་ཤག་ར། འོ་དེ་བསམ་འཆར་གཏོང་གི་རང་གི། བསམ་འཆར་གཏོང་གི་རང་གི། དེ་འགྲིག་གོ་རེད་ཟེར་ན་དེ་རེད་བ། འོ་འགྲིག་གི་ཡོད་མ་དེ་འགྲིག་གི་མི་ར། འོ་དེ་ད་ག་རེད། ཐུགས་རྗེ་གནང་། ད་དེ་དུ་ལག་པ་བརྐྱངས་ལག་པ་བརྐྱངས་ན་དྲག་ས་རེད། འདི་འགྲོ་སྟངས་འདི་འགྲེལ་བཤད་རྒྱག་དགོས་ས་རེད། འདི་འགྲེལ་བཤད་ཆུང་ཆུང་ཞུས་པ་ཡིན་འདི་འདྲ་རེད་ད། མིང་གཞུང་བང་རིམ་བྱས་མར་ལས་ཁྲིར་བསྐོར་འོང་དགོས་རེད། བསྐོར་བ་ཡིན་ན་ཡང་ཐད་ཀར་སྒོར་མོ་50་ལེན་གྱི་ཡོད་མ་རེད་ད། དེ་ཚང་མས་མཁྱེན་གསལ་རེད། ད་རིང་ང་དཀའ་ངལ་ཞིག་འདུག་ང་དགོངས་པ་ཞུ་གི་ཡིན་ལབ་པ་ཡིན་ན་ང་ཚོ་ཐབས་ཤེས་བྱེད་བྱེད་རྗེས་མ་བཏང་དགོས་ཡ་གི་ཐབས་ཤེས་བྱེད་དགོས་རེད། ད་ཡང་ཐེངས་མ་གསུམ་བཞི་དེ་འདྲ་བྱེད་པ་ཡིན་ན་དཀའ་ངལ་རེད་བ། དེ་ནི་རྟག་པར་རེ་ཞིག་འགྲོ་ཐུབ་མི་འདུག་འགྲོ་ཐུབ་མི་འདུག་ལབ་པ་ཡིན་ན། ཐེངས་མ་གཉིས་ཀྱི་བར་དུ་འདི་འདྲའི་ཐབས་ཤེས་བྱས། ཐེངས་མ་གཉིས་པ་དེ་ལ་མ་ལྟ་བཟོ་བྱས་འདི་གི་རྗེས་ལ་ཁོ་འགྲོ་མ་ཐུབ་པ་ཡིན་ན་ཚབ་དགོས་ཡ། ཚབ་མེད་པ་ཡིན་ན་སྒོར་མོ་50་འདོན་དགོས་ཞུ་ཡ་འདུག་ཆག་ཡང་འདྲ་བོ་འདུག་རིམ་པ་འདི་འདྲ་མང་པོ་ཡོད་རེད་ཞུ་ཡ་ཡིན། མར་མར་ད་གཅིག་འདིར་ད་ཐེངས་མ་གཅིག་ལ་སྒོར་མོ་50། ཐེངས་མ་གཅིག་ལ་ལོ་གསུམ་ནང་ལ་ཐེངས་མ་གཅིག་ཡོང་སྲིད་རེད། ལོ་གཉིས་ནང་ལ་ཐེངས་མ་གཅིག་ཡོང་སྲིད་རེད། ཧ་གོ་མ་རེད། འགྲོ་མེད་ཟེར། འགྲོ་མེད། མར་མར་འདི་འགྲོ་མ་ཐག་ལས་བྱེད་འགྲོ་འདི་ཐ་མ་ག་ཚོད་བྱས། ཐ་མ་ག་ཚོད་མ་གཏོང་། ཐ་མ་ག་ཚོད་མ་གཏོང་། སྒྲིག་གཞི་ནང་དུ་ཤར་རྒྱག་འགྲོ་དགོས་ཟེར་ཡོད་རེད་བ། ཡིན་ན་ང་ཚོ་དགོངས་པ་མཐུན་གོ་རེད། དེ་བཞིན་ན་ང་ད་དེ་ལ་འགྲིག་གོ། ད་སེམས་ཡང་ད་འཐུས་མི་མགོ་ཚོས་མི་འདུག་ངས་མགོ་ནས་ཞུ། སྒྲིག་གཞི་ནང་ད་ག་རང་བསྡད་ཡོད་རེད། འགྲོ་མ་ཐུབ་ན་སྒོར་མོ་50་ཁྱེར་ཤོག་ད་འགྲིག་ཐུབ་པ་ནང་བཞིན་སྐད་ཆ་གཅིག་ཡོད་རེད་བ། ཡིན་ན་ཡང་མི་མང་ལ་ཅིག་འདོད་པ་སྟོན་དགོས་ཀྱི་ཡོད་ཙང་འཐུས་མི་གི་བརྒྱུད་ནས་ཅིག་དེ་ཚེ་ད་ལྟ་ཡིན་ན་ཁོ་ཚེ་དབང་རེད་བ། ཚེ་དབང་གི་བརྒྱུད་ནས་ཐེངས་མ་གཅིག་གོ་སྐབས་ཕུལ་དགོས་རེད་ད། དངུལ་སྤྲད་མི་དགོས་པ་བྱས་འགྲོ་མི་དགོས་པ་བྱས་རྗེས་མ་དེ་ལ་བརྗེ་པོ་རྒྱག་ཡ་ཡོད་རྒྱུ་ཅིག་ང་ཁྱེད་དེ་ཡོད་ན། སྙིང་པོ་ལ་འདི་ལ་འོ་ར་ད་རེས་ང་ཁྱེད་དེ་ཡོད་ན་ང་འགྲོ་ཡ་དུས་ཚོད་རག་གི་མི་འདུག་ན་ཁྱེད་རང་གི་ལབ་ཤག་འོ་ད་ཁྱེད་རང་ད་རེས་འགྲོ་ཡ་མ་རག་ན་མི་གཞན་པ་འགྲོ་ཉིད་དུ་ནེག་སི་ཁོ་གི་ཚབ་ཁྱེད་རང་འགྲོ་དགོས་རེད་ད་ལབ། ཁོ་གི་ཚབ་མ་རེད། ད་རྗེས་མ་དེ་འདུག་སྒྲུག་རོགས། ཁྱེད་རང་དེ་གསལ་པོ་བཟོས་ནས་བཞག་ཞིག་རེད། བྱམས་པ་གསལ་པོ་བཟོས་ཤིག་རེད། འདི་གི་རྗེས་མ་ལས་འགུལ་འདི་གི་ནང་ལ་བྱམས་པ་མར་བླུག་འོང་གི་རེད། ཁྱེད་རང་འབྲེལ་བ་བྱེད་ཀྱི་རེད་བ། ཁྱེད་རང་ད་དུང་ཡོང་ཐུབ་ཀྱི་མི་འདུག་ལབ་པ་ཡིན་ན། ཨ་ནི་དམར་རྟགས་བཟོས་རྗེས་ཁྱེད་རང་སྒོར་མོ་50་ཁྱེར་ཤོག་ལབ་རེད་ད། ད་ཡང་བསྐྱར་གོ་སྐབས་ཕུལ་ཐུབ་མི་འདུག་འོ་འདི་རེད་ཟེར་ཞུ་ཡིན། མ་ད་བསོད་ནམས་ཀྱིས་ལབ་རྒྱུ་ད་ལྟ་ཡིན། བསོད་ནམས་ལབ་རྒྱུ་དེ་ལབ་ཡིན་ཙང་ང་ལ་འགྲོ་ད་འགྲོ་བ་ང་ལ་སྒོར་མོ་50་ཆུང་དྲགས་འདུག་ཟེར་བ་ད། སྒོར་མོ་50་དེ་སྒོར་མོ་ཆུང་དྲགས་བཞག་རེད། སྒོར་མོ་50་ནི་ང་ཡ་སང་ཉིན་ནས་འགྲོ་གི་མེད། སྒོར་མོ་50་སྤྲད་ཡིན་ཟེར། དེ་གང་ན་ལག་པ་ཐག་བཅད་ཚང་མ། ད་འོ་ནི་མི་མང་ཐག་བཅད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 ་ད། ལ་མང་པོ་མ་བྱེད། འདིར་ཐག་གཅོད་བྱེད་ཤོག་ད་ག་རང་གནས་ཀྱི་ཡིན་ན་མེད་ཐག་གཅོད་ད་ག་རང་ག་ཅི་ལ་ཡིན། ཨོ་ད་དོན་ཚན་ལྔ་པ་དེ་དགག་པ་ཡོད་པ་སོང་ཙང་དེའི་ཐོག་ལ་མོས་མཐུན་ཡོད་མཁན་ག་ཚོད་ཡོད་ལག་པ་བཀྱག་རོགས་གནང་། མོས་མཐུན་ཡོད་མཁན། མོས་མཐུན་ཡོད་པ་རེད་ད། ཚང་མ་གང་ག་བཀྱག་དང་། མོས་མཐུན་ཡོད་མཁན། མོས་མཐུན་ཡོད་མཁན་ཡོད་ད། མོས་མཐུན་ཡོད་མཁན། ཐེངས་གཅིག་ལ་ནི་ད་ལས་ཚེ་ར་དུ་ཐེངས་གཅིག་ལ་མ་སོང་སྒོར་མོ་50་རེད་བ། ད་དེ་མང་པོ་མང་པོ་ངས་ཁྱོད་འགྲེལ་བཤད་ཁྱོད་དེ་གི་མ་ཉན་ད། ངས་གོ་གི་འདུག་ཡ། དེ་གོ་གི་འདུག་ཨོ་ཁེ། འོ་ན་ད་ལོ་གཅིག་གི་དགོངས་ཤོག་ཅིག་ཞུ་ཉན་ཅིག་ཡོད་རེད་བ། དེ་ལ་སྒོར་མོ་50་རེད་ཟེར། དེ་ལ་50་ནི་ཐེངས་མ་གཅིག་ལ་50་དེ་ག་འདྲ་ཡིན་ན་ཟེར་བ། ད་འདི་རྗེས་ལ་ཡོང་གི་རེད། རྗེས་ལ་ཡོང་གི་རེད་བ། རྗེས་ལ་སླེབས་ན་དགའ་མོས་དེ་ཡང་ཅིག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 ་ཨོ་ཁེ། ད་རང་ཐག་ཆོད་སོང་། ད་འདི་ལ་མོས་མཐུན་ཡོད་མཁན། གསན་རོགས་གནང་། གསན་རོགས་གནང་། འདི་ལ་མོས་མཐུན་མེད་མཁན་མི་སུ་ཡོད། ལག་པ་ནང་བཀྱག་རོགས་གནང་། འདི་ལ་མོས་མཐུན་མེད་མཁན། མི་གཉིས། མི་གཉིས། མི་གཉིས་སུ་རེད། དེ་མང་མོས་ཀྱི་ཐོག་ནས་མང་མོས་ཆགས་སོང་། མི་གཉིས་དང་གསུམ་མ་གཏོགས་མི་འདུག་འདི་ལ་རང་འཇགས་བྱ། དོན་ཚན་དྲུག་པ་དེ། ཚོགས་མིའི་ཁོངས་སུ་རེས་གཟའ་སྤེན་པ་དང་ཉི་མ་ལ་ཕྱག་ལས་ཚུད་པའི་གུང་སེང་མེད་མཁན་རིགས་ཡིན་ན། རེས་གཟའ་གང་ཞིག་ལ་གུང་སེང་ཡིན་ཁ་གསལ་ཐོག་ས་གནས་ཚོགས་ཆུང་གི་དགོངས་ཞུ་ཐོག་ལོ་གཅིག་ཧྲིལ་པོ་དགོངས་ཞུ་དང་སུད་སྒོར་50་བསྡུ་འབུལ་ཞུ་དགོས་པ་དང་དོ་བདག་གི་གུང་སེང་ཉིན་མོ་ལས་འགུལ་རིགས་ཡོད་ཚད་མཉམ་ཞུགས་ངེས་པར་དུ་གནང་དགོས། གནས་ཚུལ་དངོས་ཡོད་ཡིན་ཚུལ་ཚོགས་མི་གང་རུང་ཞིག་གིས་དཔང་རྟགས་ཞུ་རྒྱུ་ཟེར། བདེན་དཔང་ཞུ་རྒྱུ། བདེན་དཔང་གི་དཔང་རྟགས་རེད། འདི་གང་ཡིན་ཟེར་འདི་ང་རང་ཚོ་གི་ད་ལྟ་གོང་ཞུས་ལོ་གཅིག་གང་ཚང་ལ་སྦྱང་ཡག་གི་འདི་ཤོག་གུ་གསལ་པོ་དེ་སྦྱང་ཡག་གི་རེད། འདི་རྣམ་པ་ཚང་མས་མཁྱེན་གྱི་ཡོད་ཨ། ད་ཤི། ད་ཤི། འདུག་ག་མོ་ལ་ཨེས་པི་ཀར་སེར་སིན་བྱེད། ཁྱེད་རང་། འདི་རང་འཇགས་གནས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་ལྟ་སངས་རྒྱས་ཀྱིས་དྲི་བ་ཅིག་བཏང་ཚར་རེད། ཚང་མ་གཅིག་དང་གཉིས་འགྲོ་མ་ཐུབ་ན་སྒོར་མོ་50་ཟེར་ཡ་དེ་དང་ལོ་གཅིག་གང་ཚང་ལ་སྒོར་མོ་50་དེ་གཉིས་གཅིག་པ་ཆགས་ཀྱི་འདུག་འདི་ཐོག་ལ་མི་མང་གི་བསམ་ཚུལ་ཡོད་རེད། སངས་རྒྱས་ཀྱི་དྲི་བ་དེ་དེ་རེད། དོན་ཚན་དྲུག་པ་དེ་ལ་རེད་བ། འདི་སྒོར་མོ་50་དེ་ལོ་གཅིག་དགོངས་ཞུ་བཏང་ཚར་ན་མོག་མོག་ཟེར་ཡ་དེ་ལ་འགྲོ་མ་ར། འགྲོ་མ་ར། ཁོ་དཀའ་ངལ་ཡོད་པ་ར། དཀའ་ངལ་ཡོད་ཡ་ནི་མི་འགྲོ། ཡ་སོང་ན། ད་ར་ཁ་ཤས་ན། འོ་མི་འགྲོ། དེ་རུ་ན་ན་འགྲོ། ཁྱོད་རང་ཚར་ས་མ་རེད་ད་ཆུ་ཚོད་4་པ། ལགས་སོ། སེམས་ན། སེམས་རོགས་གནང་། སེམས་རོགས་གནང་། སྒོར་མོ་50་ཡོང་སོང་ཟེར། ད་དེ་ངས་ལན་ཕུལ། བསོད་ནམས་འདི་འདྲ་རེད། དཔེར་ན་སྒོར་མོ་50་གང་སྒོར་མོ་50་འདུག་བ་དེ། དཀའ་ངལ་མེད་པར་ཚོགས་ཆུང་མཉམ་ཞུགས་གནང་ཐུབ་མཁན་གྱི་ཁོ་རང་ལས་བྱེད་འགྲོ་རེས་ཀྱི་ཅིག་ལས་ཚབ་འདྲ་བོ་ཅིག་རེད་བ། སྒོར་མོ་50་དེ། དེ་འགྲོ་སྟངས་ཁག་ཁག་རེད། ད་ལྟ་དེ་སྒོར་མོ་50་ལས་མང་ང་བྱས་པ་ཡིན་ན་འགྲིག་མ་རེད། ག་རེ་ཞུས་པ་ཡིན་ན། གང་ཟག་དེ་གཟའ་སྤེན་པ་ཉི་མ་ལས་ཀ་ཡང་མིན་ན་ཁོ་དཀའ་ངལ་ནད་པ་ཡང་མིན་ན་ས་ཐག་རིང་པོ་ཞེ་པོ་ཅིག་བསྡད་མཁན་དེ་འདྲའི་དཀའ་ངལ་ཡོད་པའི་གང་ཟག་ཅིག་ཡིན་པ་སོང་ཙང་། དངོས་གནས་བྱས་ན་སྒོར་མོ་50་བསྡོམས་པས་མི་དགོས་པའི་ཐོག་ནས་ཁོ་རང་གི་གུས་བརྩིའི་ཐོག་ནས་ཨ་ནི་ཅིག་དགོངས་ཞུ་འགྱངས་པ་ཡིན་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་ཁོ་ལ་དངུལ་སྤྲད་མ་ཐུབ་པ་ཡིན་ན་གང་དེ་ལ་དངུལ་སྒོར་མོ་50་50་བསྡུ་རུབ་བྱེད་དུས་སྒང་ལ་ཡང་འོག་ལ་རྦད་དེ་དངུལ་མེད་པ་བཞག་ན་འགྲིག་གི་མ་རེད། དེ་སོང་ཙང་ང་ཚོ་གི་བར་མ་འདྲ་པོ་བྱས་ནས་གང་ཟག་ཁོ་རང་ལ་དཀའ་ངལ་མེད་པ་བྱས་ཚོགས་ཆུང་གི་སྒྲིག་གཞི་དེ་གནས་ཐུབ་པ་འདྲ་པོ་ཅིག་གང་ཟག་དེ་དགོངས་ཞུ་བཏང་མཁན་དེ་ལས་སླ་པོ་ཚོགས་ཆུང་གི་སྒྲིག་གཞི་དང་ཏག་ཏག་བསྡད་པ་ཅིག་ང་ཚོ་དངུལ་དེ་ཕངས་པོ་མེད་པ་ཅིག་ཤུགས་ཆེན་པོ་མེད་པ་ཅིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད་ཞུ། ད་དེ་ང་ཚོ་མ་བསྐུལ་དང་བླངས་ཀྱི་བྱས་ཙང་ད་མ་བསྐུལ་དང་བླངས་ཀྱི་ལས་ཀ་བྱེད་མཁན་རྐྱང་རྐྱང་རེད་བ། ཁོ་ཚོགས་མི་ཡིན་ན་མ་བསྐུལ་དང་བླངས་ཀྱི་ཚོགས་མི་སོ་སོ་གི་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ང་ཚོགས་ཆུང་དེའི་ནང་གཅིག་སྒྲིལ་བྱས་བསྡད་མཁན་ལབ་དུས་སྒང་ལ་ད་ཁོ་རང་གི་དྲང་པོ་དྲང་བཞག་བྱས་རེད། དེ་མེད་པ་ཡིན་ན་ང་ཚོས་ཕལ་ཆེར་ཡང་། དེ་མེད་པ་ཡིན་ན་ཡང་ང་ཚོས་ཕལ་ནང་ལ་འགྲོ་ནས་ཀོན་ཊོལ་བྱེད་ག་འགྲོ་ཡ་ནི་ཕལ་ཆེར་ང་ཚོ་ཚེ་རྒས་འགྲོ་གི་རེད། དེ་སོང་ཙང་ད་ཡིད་ཆེས་རང་བྱེད་འགྲོ་ཡ་རེད་ཞུ་ཡ། ད་འདི་ལ་ང་ཚོ་ཡང་དགག་པ་ཡོད་པ་སོང་ཙང་འདི་ལ་ཡང་མང་མོས་དང་སྤྱི་མོས་ལག་པ་བསྣམས་བཀྱག་ཡ་ཡིན། དོན་ཚན་ལྔ་པ། དྲུག་པ། དོན་ཚན་དྲུག་པ་དེ། དོན་ཚན་དྲུག་པ་དེ་ལ་མོས་མཐུན་ཡོད་མཁན་རང་འཇགས་བཞག་དགོས་མཁན་མི་ལག་པ་བསྣམས་ནས་བཀྱག་རོགས་གནང་། རང་འཇགས། ཨོ་ཁེ། ཨ་ནི་མོས་མཐུན་མེད་མཁན། མེད་མཁན་ལག་པ་བསྣམས་བཀྱག་རོགས་གནང་། གཅིག་རེད། ཨོ་ཁེ། མང་མོས་ཀྱི་རང་འཇགས་ཆགས་སོང་། དོན་ཚན་བདུན་པ་དེ། སྐྱབས་བཅོལ་ཐག་གཅོད་མ་བྱུང་བའི་གང་ཟག་ཞིག་དང་བླངས་དཔྱ་ཁྲལ་མ་འབོར་ཡང་ས་གནས་ཚོགས་ཆུང་གི་ཚོགས་མི་ཡིན་པར་ངོས་འཛིན་ཐོག་གོང་གསལ་ལས་འགུལ་ཁག་ལ་མཉམ་ཞུགས་གནང་དགོས་ཀྱང་མཉམ་ཞུགས་གནང་ཐབས་མེད་ཚེ་དམིགས་བསལ་ཐོག་ཉེས་ཆད་མེད་ཟེར། འདི་ལྟར་རང་འཇགས་ཡིན་གྱི་རེད། རེད། ད་རང་འདི་གསལ་བཤད་མདོར་བསྡུས་ཞུས་ན་འགྲིག་འདུག་ད་ཅི་འདི་ལ་གོ་ད་ད་ཨེན་པཱས། ཨེན་པཱས། ཨེན་ནང་དེ་ངས་ཞུ་རོགས། འདི་ང་ཚོ་འདི་ག་རེ་ཞུ་དགོས་ཟེར་ན་ཨེན་པཱས་དེ་ཡིན་གཅིག་མིན་གཅིག་དཔྱ་ཁྲལ་པཱས་མ་རག་གི་བར་དུ་དཔྱ་ཁྲལ་ལག་དེབ་ངེས་པར་དུ་བསྡུ་དགོས་ཀྱི་མེད། ཚོགས་ཆུང་གི་གཞུང་འབྲེལ་ཚོགས་ཆུང་ནང་ངེས་པར་དུ་འཛུལ་དགོས་ཀྱི་མེད། ཡིན་ན་སོ་སོའི་དང་བླངས་ཐོག་ནས་འཛུལ་མཁན་ཡོད་ན་ཡིན་ད་ཡིན་རོགས། ད་ལྟ་རང་འཛུལ་གྱི་ལབ་ན་ཡིན་ད་དཔེ་ཡག་པོ་རོགས། ཁོ་རང་དངུལ་གྱི་དཀའ་ངལ་ཡོད་པ་སོང་ཙང་ཨ་ནི། སྤྱི་བཏང་ཚོགས་ཆུང་གི་དང་བླངས་དཔྱ་ཁྲལ་མ་ཕུལ་ན་ཡང་ཚོགས་ཆུང་གི་སྒྲིག་གཞི་མངའ་ཁོངས་ནང་ཡོད། གང་བྱེད་མ་བྱེད་ག་རེ་ལབ་དགོས་ཟེར་ན་ང་ཚོས་མི་ཡིན་པ་བདག་པོ་རྒྱག་གི་ཡོད་ད། ཁྱེད་རང་ཚོ་ཡིན་ན་མཉམ་ཞུགས་ག་ཚོད་གནང་ཐུབ་ཐུབ་གནང་རོགས་བྱེད། མཉམ་ཞུགས་མ་གནང་བ་ཡིན་ན་ཉེས་ཆད་ལ་སོགས་པ་ག་རེ་ཕོག་གི་ཡོད་མ་རེད། འདི་ཨེན་པཱས་ཀྱི་ཆེད་དུ་སྒྲིག་གཞི་དེ་རེད། ཡག་པོ་འདུག་ནས། ང་ལ་འདུག་འདི་ད་ག་རང་ཐག་གཅོད་ཡོང་གི་རེད་བསམ་གི་འདུག་ད་ག་རང་ཐག་གཅོད་བྱེད་ཀྱི་ཡོད་རེད། ང་ཚོས་བྱས་པ། མེད། ཐག་གཅོད་བྱེད་ལག་པ་བརྐྱང་དགོས་རེད། བཀྲ་ཤིས་ལགས། ཡིན་ན་ལག་པ་བརྐྱང་དགོས། འདིར་མོས་མཐུན་ཡོད་མཁན་ལག་པ་བརྐྱང་རོགས་གནང་། མོས་མཐུན་ཡོད་མཁན། མོས་མཐུན་མེད་མཁན། མོས་མཐུན་མེད་མཁན། ཡེ་ཤེས། མོས་མཐུན་ཡོད་རེད། མོས་མཐུན་མེད་མཁན། མེད་མཁན་མི་འདུག་སྤྱི་མོས། བོད་པའི་སྤྱི་ཚོགས་ནང་མཉམ་ཞུགས་མ་མྱོང་བའི་ཚོགས་མི་རིགས་ཚོགས་ཆུང་གི་ལོ་འཁོར་ལས་འགུལ་ལམ་ལས་དོན་ནང་མཉམ་ཞུགས་གནང་ཐབས་མེད་ཚེ། རྒྱུ་རྐྱེན་ཁག་ཁུངས་སྐྱེལ་ར་སྤྲོད་ཆེད་ཚོགས་མི་གང་རུང་ཞིག་གིས་བདེན་དཔང་གནང་ཐོག་གཞུང་འབྲེལ་དགོངས་ཤོག་ཐོག་ལོ་གཅིག་ཧྲིལ་པོ་སྙན་ཞུ་འབུལ་རྒྱུ་དང་གལ་ཏེ་གནས་ཚུལ་བདེན་དཔང་མེད་ཚེ། དོ་བདག་དང་བདེན་དཔང་གཉིས་ནས་འགན་ལེན་དང་ཉེས་ཆད་དང་ལེན་དགོས་རྒྱུ་རེད། འདི་ལ་འགྲེལ་བཤད། འདི་འགྲེལ་བཤད་ད་ག་རང་རེད། འདི་ལབ་དགོས་ད། བོད་སྐད་མ་ཤེས་མཁན་གྱི་བོད་པ་རིགས་ཡོད། ཕལ་ཆེར་ཚིག་འདི་ལ་ཏོག་ཙམ་བཟོ་བཅོས་དགོས་བསམ་གྱི་འདུག་བོད་སྐད་མ་ཤེས་མཁན་གྱི་ཅིག་བོད་པ་སྤྱི་ཚོགས་ནང་སླེབས་མ་མྱོང་གི་བོད་པ་རིགས་ཡོད་རེད་བ། དེ་ཚོ་དྲངས་ཏེ་ང་ཚོ་ཚུར་སླེབས་ཡག་གི་ཆེད་དུ་ཁོ་རང་ཚོ་གོང་ཤོག་གུ་སེར་པོ་དེ་སྦྱངས་སུ་བྱས་པ་མ་གཏོགས་དངུལ་བསྡུ་འབུལ་དང་དེ་འདྲ་མ་དགོས་པ་བྱེད་དགོས་ད། དངུལ་དེ་འདྲ་བསྡུ་འབུལ་བྱེད་དགོངས་པ་ཞུས་བྱས་འབྱོར་བ་ཁོ་ཚོ་དམིགས་བསལ་ཅིག་བཞག་དགོས་རེད། དེ་གི་རྒྱབ་ལྗོངས་དེ་ག་རེ་ཞུས་པ་ཡིན་ན་ཁོ་ཚོ་ཚུར་སྤྱི་ཚོགས་ནང་ཚུར་འཛུལ་ཡག་གི་རེ་བ་གི་ཆེད་དུ། དེ་གསལ་པོ་བྱས་བཞག་དགོས་འདུག་ཟེར། དེ་མི་ཤེས་པའི་རིགས་བྲིས་པ་ཡིན་ན། ཡིན་ན་ཚིག་དེ་ལ་ཏོག་ཙམ་འགྱུར་བ་གཏང་དགོས་ཟེར། ད་ལྟ་འདི་བདེན་དཔང་དང་ར་འཕྲོད་མེད་ན་ཉེས་ཆད་བསྡུ་རྒྱུ་ལབ་ཞིག་འདུག་འདི་ཏོག་ཙམ་མཁྲེགས་དྲགས་ཤག་ཁོ་ཚོ་དྲང་ལ། ཉེས་ཆད་བསྡུ་ན་ཧང་སང་གི་རོགས་ཁོ་བོད་བྲོས་རུ་བོད། འདི། འགྱུར་བ་བཏང་། ད་ངས་ཞུ་དེ། འདི་མཐའ་མ་དེ་ལ་ཁོ་ཚོ་ལ་ཉེས་ཆད་དང་ལེན་དགོས་རྒྱུ་ལབ་ཞིག་འདུག་འདི་མེད་པ་བྱས་ད་ག་རང་བཞག་ན། བདེན་པ་མེད་ན་ཉེས་ཆད་དང་ལེན་ཞུ་ཡ་ལ་མ་ཡིན་པ་བྱས་དམིགས་བསལ་རང་བྱས་ནས་བཞག་ན་ཡག་པོ་འདུག་བསམ། ཚིག་འགྱུར་བ་གནང་ཡ། འདི་རྟགས་རྒྱག་རོགས་གནང་། འདི་རྟགས་རྒྱག་རོགས་གནང་། དེ་ཚོའི་དགུ་པ་ལ། རྟགས་ཆོག་ད་ཆོག་གི་ལག་པ་བཀྱག་དེ་ཚོའི་དགུ་པ། ད་ལག་པ་བཀྱག་དེ་མང་མོས་ཨ་ནི་འདོད་པ་ཡོད་མཁན་ལག་པ་བཀྱག་རོགས་གནང་། ལགས་སོ། འདོད་པ་མེད་མཁན། འདོད་པ་མེད་མཁན། སྤྱི་མོས་ཀྱིས་གཏན་ལ་ཕབ་པ། དོན་ཚན་10པ། གོང་གསལ་དང་ཉེས་ཆད་དེ། བཙུན་མོ་ནི་ཆག་ཡང་དང་གུ་ཡངས་ལ་སོགས་ལས་དོན་གནང་ཐབས་བྱུང་བའི་ཁུངས་སྐྱེལ། ར་སྤྲོད་བྱུང་ཚེ་མི་མང་སྐོང་ཚོགས་ཐོག་འཐུས་མི་གོ་གནས་འཕོ་འགྱུར་གཏོང་དགོས་རྒྱུ། ད་འདི་དག་རྣམ་པ་ཚང་མས་མཁྱེན་གྱི་རེད། འགྲེལ་བཤད་བྱེད་དགོས་གལ་ཡོད་མ་རེད། གལ་སྲིད་སྒྲིག་གཞི་དང་འགལ་བ་གི་འཐུས་མི་གིས་ཆག་ཡང་བཏང་བ་ལ་སོགས་པ་བྱས་ཡོད་པ་ཡིན་ན། ཨ་ནི་འཐུས་མི་ཁོ་རང་དགོངས་པ་ཞུ་ཡ་རང་རེད། འདི་ལ་གཏན་འབེབས་བྱས་ཡ་གི་ལག་པ་གནང་བཅང་རོགས་གནང་། མོས་མཐུན་ཡོད་པ། མོས་མཐུན་ཡོད་པ། མོས་མཐུན་མེད་པ། སྤྱི་མོས་ཀྱིས་གཏན་ལ་ཕབ་པ། དོན་ཚན་11། གལ་ཏེ་ཚོགས་མི་གང་རུང་ཞིག་འཐུས་མི་དང་རྒྱུན་ལས་ཀྱི་འོས་འདེམས་ནང་སླེབས་པར། འདི་ལོ་མཚན་གཞུང་ཚོགས་བཤེར་ནང་མཉམ་ཞུགས་ཀྱི་ཚད་གཞི་སུམ་ཆ། སྔོན་འགྲོའི་ཆ་རྐྱེན་ངེས་པར་ཚང་དགོས་ལ། སུམ་ཆ་གཅིག་གི་སྔོན་འགྲོའི་ཆ་རྐྱེན་ངེས་པར་དུ་ཚང་དགོས། དེ་ལ་ངེད་ཀྱི་ཞུ་བ་ཞིག་དགོས་ཀྱི་བསམ་གི། དེ་ལ་དེ་སུམ་ཆ་གཅིག་དང་བར་བར་མང་པོ་མེད་པ་བྱས། འཐུས་མི་དང་རྒྱུན་ལས་ཨ་ནི་འོས་འདེམས་ནང་སླེབས་པ་ལ་ཨ་ནི་གང་ཟག་དེ་ཉེས་ཆད་མ་ཕོག་པའི་གང་ཟག་དགོས་ཀྱི་ཡོད། ཚོགས་ཆུང་ད་རང་འགྲིག་གི་འདུག་བསམ་གི། འགྲིག་འདུག་ཨོ་འདི་ད་རང་འགྲིག་འདུག་ཉེས་ཆད་མ་ཕོག་པའི་གང་ཟག་ཅིག་འགྲིག་འདུག་ད་ལྟ། དེ་འགྱུར་བ་བཏང་ན་འགྲིག་ཡོད་མེད་ཆ་ཀྱང་ད་རང་། དེ་འགྱུར་བ་བཏང་གི་འདུག་བཏང་གི་འདུག་ན་ཡང་ན་རང་འཇགས་བཞག་གི་ཡོད། བཏང་དགོས་ཀྱི་འདུག་ན་ལག་པ་གནང་བཅང་རོགས་གནང་། བསམ་ཚུལ་མི་འདུག་ཨོ་ཁེ། མེད་པ་ཡིན་ན་དེ་གཏན་འབེབས་བྱས་རེད། ཨ་ནི་ཡང་། ཨ་ནི་མོས་མཐུན་ཡོད་མཁན་ལག་པ་གནང་བཅང་རོགས་གནང་། མོས་མཐུན་ཡོད་མཁན། དོན་ཚན་དེ་ལ། སྒྲིག་གཞི་བསྐྱར་བཅོས་དོན་ཚན་11ལ། མེད་མཁན། མེད་མཁན། སྤྱི་མོས་ཀྱིས་གཏན་ལ་ཕབ་ཡོད་ས་རེད། ཁ་ཤས་ལག་པ་གནང་བཅང་མི་འདུག་འདི་གཅིག་པ། གལ་སྲིད་ང་ཡང་བོད་ཡིག་གི་ཞིག་ཀློག་སྟངས་ཤིག་ཁ་ཚ་བོ་ཞུས་ཡོད་རེད། ཡང་ངས་འདི་བསམ་ཚུལ་དེ་ཅིག་ཙམ་མཐོང་ན་འདུག་ཡང་གང་ཙམ་དུ་ཡང་དེ་ང་འདྲ་བོ་ན་ཡང་ཅིག་ཚུར་གོ་ན་ང་འདྲ་བོ་ད་མང་ཅི་རེད། ཚོང་པའི་ལག་རྟེན་དེ་གའི་ནི་ཐོག་ནས་ནི་ངའི་མཚན་གཞུང་ན་འདི་དཔེ་དེ་ད་ང་ཤོག་པའི་ཡང་སྐྱོར་ངས་ཅིག་སྐད་དེ་ངའི་ནང་མི་མྱང་ཅིག་ཡོད་རེད་བ། ད་འདི་ཚོགས་མི་གང་དེ་དོན་ཚན་11པ་རེད་བ། ཚོགས་མི་གང་རུང་ནི་བརྒྱ་ཆ་གི་ནང་གི་ནི་མཚན་གཞུང་དེ་མ་ཐེབས་པ་ཡིན་ན་བརྒྱ་ཆ་གི་ད་ག་ མ་རེད་མ་རེད་མ་རེད་མ་རེད། དེ་མ་རེད་མ་རེད་མ་རེད། དེ་ཚོ་ཆུང་མ་རེད། དེ་མ་རེད། དེ་གང་རེད། འདི་རྗེས་ལེན་ད་ལྟ་དེ་མ་རེད། དེ་མ་རེད། དེ་མ་རེད། གོ་བ་ཆུང་མ་ཆུང་། དེ་མ་རེད། སྤྱི་མོས་གཏན་ལ་ཕབ་པ། དོན་ཚན་12པ། བོད་ཡིག་མ་ཤེས་པ་ནི་ལོ་རེའི་དང་བླངས་དཔྱ་ཁྲལ་ མཚན་གཞུང་མ་ཐེབས། བསྡུ་འབོར་གྱི་དུས་ཚོད་ལོ་དེ་ཕྱི་ཟླ་5པའི། མ་ཐེབས་རེད། ཕའིལ་གང་ཆེན་པོ་ཡོད། དེ་ལ་འགྱུར་བ་ཏོག་ཙམ་བཏང་དགོས། དེ་དཔེ་གཉིས་རེད། ག་འདི། ལྔ་པའི་ལྔ་པའི། ཚང་མ་བྲིས་ཡ་འདི། དེ། དཔེ་གཉིས་འདུག་དཔེ་བརྒྱ་གཉིས་རེད། ལྔ་པའི། ཨོ་ཁེ། ལྔ་པའི་ནང་ཐེངས་དང་པོ་དང་། དྲུག་པའི་ནང་ཐེངས་གཉིས་ལ་མཐའ་མའི་དུས་ཚོད། སྤྱི་ཟླ་7པའི་ནང་བསྡུ་འབོར་གཙང་མ་དགོས་རྒྱུ་དང་། སྤྱི་ཟླ་8པའི་ཚེས་1ནས་དང་བླངས་དཔྱ་ཁྲལ་གྱི་དངུལ་ལ་བརྩི་བཀུར་ཞུ་དགོས་པར་སོང་། དེ་ཡི་དཔྱ་ཁྲལ་འབུལ་བཞེས་མི་ཆོག་པ་མ་ཟད། དེ་འབྲེལ་གྱི་རྒྱབ་གཉེར་ཡིག་ཆ་ཁག་ཀྱང་ཞུ་འབུལ་མི་ཆོག་དེ། སྤྱི་ཟླ་5པའི་ནང་ལོགས་ལ། དཔེ་དཔེ་གཉིས། སྤྱིར་བཏང་གི་དང་བླངས་དཔྱ་ཁྲལ་སྤྲོད་ཡ་དུས་ཚོད་དེ་མཐའ་མ་དུས་ཚོད་གཉིས་བཟོས་ཡོད་རེད། དེ་སོང་ན་བསམ་ལ། གཉིས་བཟོས་དུས་སྐབས་སུ་ཕལ་ཆེར་ད་ལོ་འདྲ་ཡིན་ན་ང་ཚོ་གི་སྤྱི་ཟླ་5་པ་ནང་ལ་ཡོང་ས་མ་རེད། དུས་ཚོད་གསུམ་བཟོས་ཡོད་རེད། ལྔ་པ་བྱས་དྲུག་པ་དེ། དྲུག་པ་བྱས་བདུན་པ། གསུམ་བཟོས་ཡོད་རེད། ད་ལོ་འདི་བྱས་ཏེ་ང་ཚོ་ད་ལོ་སྤྱི་ཟླ་5་པ་ནང་ལ་ཡོང་ས་མ་རེད། དུས་ཚོད་རྩ་བ་ཉིད་ནས་མི་འདུག་དུས་ཚོད་5་པ་གང་ཟག་ཁོ་རང་དཔེ་ཁོ་རང་དེ་བྲེལ་བ་རེད་ཤག་ད་སང་ཉིན་བདུན་ཕྲག་རྗེས་མ་དེ་ནས་གུ་རུ་འབུམ་ཚོགས། ཨ་ནི་དེ་བདུན་ཕྲག་རྗེས་མ་དེ་ལ་ང་ཚོ་དང་བླངས་དཔྱ་ཁྲལ་གྱི་ལས་ཀ་མང་པོ་བྲིས་ཡོད། དེ་རྗེས་མ་དེ་ལ་གུ་རུ་འབུམ་ཚོགས་ཚོགས་ཡ་རེད། དེ་རྗེས་དེ་ལ་ད་ལྟ་དཔལ་འབྱོར་བཀའ་བློན་སུད་སི་ལ་ཕེབས་ནས་དང་བླངས་དཔྱ་ཁྲལ་གྱི་ད་ཚང་མ་བཟོས་མེད་པ་དཔེ་ཁོ་རང་བྲེལ་བ་རྐྱང་རྐྱང་རེད་ཤག་རྒྱུག་རེ་རྒྱུག་ཚད་རེད་ཤག་དེ་ཡིན་དུས་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་ལ་བཟོ་ཡ་ཡིན། ང་ཚོ་དུས་ཚོད་དེ། དེ་ཡིན་དུས་དེ་ཚེས་གྲངས་དེ་ག་དུས་བཟོ་དགོས་ཡིན་ང་ཚོ་མི་མང་མར་གསལ་བསྒྲགས་བྱེད་ཀྱི་རེད། འོ་དེ་ཡིན་དུས་དེ་འདི་རྣམ་པ་ཚང་མས་མར་མཁྱེན་གསལ་བྱས། གང་འབྱོར་འབྱོར་བྱེད་དགོས། ཨོ། དེ་སོང་ལ་ཡོད། ཡ། དེ་མ་ཤེས་འདི་མི་ཆོག་ཟེར་བ་ད་ཉིན་ངའི་ཉིན་པོ་ལ་ལ་ཡིན། ཨ་ནི་ད་ལོ་ཐག་བཅད་ཚར་རེད། ད་དང་བླངས་དཔྱ་ཁྲལ་ཡང་འདི་གི་ཡོད་ཟེར་གི་འདུག་དེ་ག་འདྲས་རེད་ཟེར། ད་ཉིན་པོ་ག་ལ་ཚེ་ཐུང་བསྐྱར་སྦྱོང་ལ་བཅད་བཞག་ན་ཡག་པོ་མི་འདུག་ཟེར་ལ། ད་གལ་སྲིད་སྒྲིག་གཞི་དང་དེ་ཚེ་ཐུང་བསྐྱར་སྦྱོང་དང་དེ་ག་འགྲེལ་བཤད་བྱས་ན་དེ་ཡང་ན་མི་མང་ཚོགས་འདུ་ཚང་ལ་བརྒྱུད་ནས་ལ་སྐད་ཆ་ཅི་ཨ་ནི། ཁོ་ར་སྐད་ངན་བརྗོད་ན་དེ་འདི་དགོས་ན་མ་ཤེས། ད་སུ་རང་འདི་ལས་ན་ང་ཚོ་གི་སྒྲིག་གཞི་དང་དེ་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར་ངས་བསམ་འཆར་དེ་བཤད། ཨང་ཐུགས་རྗེ་ཆེ། འདི་དེ་དུས་གང་ངས་གསལ་བཤད། མི་མང་ཚང་མ་ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་ཀྱི། ང་ཚོ་ག་ལེ་ག་ལེ་ཅིག་དུས་ཚོད་གསུམ་གྱི་ནང་སླེབས་ཐུབ་པ་ཆགས་འགྲོ་གི་རེད་བ། ཡིན་ན་ཡང་ད་ཁ་ཤས་ཡོང་གི་འདུག་འདི་ལ་གུང་སེང་མེད། འདི་ལ་གུང་སེང་མེད་ལབ། ཨ་ནི་རྗེས་ལ་ལྷོད་ཡངས་འདྲ་པོ་ཞིག་མར་ཕྱིན། ཨ་ནི་གང་འཚམ་ཅིག་ནས་ཡང་ཉི་མ་གཅིག་ཁ་པར་སླེབས། ང་འདུག་ག་ཡོང་གི་ཡིན་ལབ། འདུག་ག་ཡོང་བའི་སྐབས་སུ་ཡང་རྒྱབ་གཉེར་ཡིག་ཆ་ཞིག་དགོས་ཀྱི་ཡོད་པ་བྱས། ཨ་ནི་ད་དེ་སྒྲིག་གཞི་དང་འགལ་འགྲོ་གི་རེད། ཡང་མིན་ན་ང་ཚོ་འདིར་བསྐྱར་བཅོས་ཏོག་ཙམ་ལྷོད་ཡངས་ཚགས་ཤིག་བཟོས་ན་སྒྲིག་གཞི་ཁོ་རང་བསྐྱར་བཅོས་བྱེད། ཅིག་དེ་འདྲ་གི་རྒྱབ་གཉེར་ཡིག་ཆ་སྤྲད་མི་ཆོག་ལབ་ཡ་དེ་མེད་པ་བཟོ་གི་རེད། དེ་སོང་ཙང་ཏོག་ཙམ་ཡང་ཕར་དེ་ཁོ་རང་དུས་ཚོད་གསུམ་དང་ད་ག་རང་ཡིན་ཚར་བ་ཡིན་ན་ནི་དཀའ་ངལ་ཅིག་རེད། དེའི་སྒང་ལ་ནི་མི་མང་ཞིག་གིས་དཀའ་ངལ་ཞུས་ཡོད་རེད། ཁྱོད་ལུང་པ་འདི་ལས་ཀྱི་ཕྱི་ཕྱོགས་གཅིག་རེ་གཉིས་སྐད་ཆ་ཡོང་ནས་མི་མང་གུང་སེང་འགྲོ་ཉེན་ཁ་ཤས་ཅིག་རེད། བསམ་བློ་དེ་བཏང་དགོས་རེད། བསམ་བློ་ནང་མི་ཡོད་ཀྱི་ནུས་དྲག་དེ་ཅིག་ངས་ལབ་ན་རོ། སྒྲིག་གཞི་ནང་རང་འཇགས་བཞག་ད་ཁྱོད་དེ་ཚེ་ག་ནས་ཡོང་། ཨ་ནི་ད་ལྟ་གི་སྒྲིག་གཞི་ཚང་མ་ཡང་བསྐྱར་བཞག་ཨ་ནི་སྐད་ཆ་ད་ལྟ་ད་ཞིང་ཚན་ཞུ་ཡི་ག་ཅིག་སྐད་ཆ་ན་རང་ཚོ་རྒྱ་ཆེ་བ་ཐེབས་ཀྱི་ཡིན་ནས་འདུག་ནི། མདོར་ན་མ་མདོར་ན་ནི་ཡོང་སྒོ་ནི་དེ་ནི་བོད་ཡིག་ཡོད་རྒྱུ་ནང་མི་ཡོད་རྒྱུ་ལ་ནི་དཔེ་དེ་ཡོད་རེད། ད་རང་ནི་འདས་དོན་ཚེ་སོང་བ་དེ་གའི་དུས་སྐབས་སུ་གུང་སེང་འགྲོ་རྒྱུ་ལ་སོགས་པ་ད་ཅིག་ན་བ་ཚ་བ་ལ་སོགས་པ་ཡང་ཅིག་འབྲེལ་བ་མེད་རྒྱུ་ལ་སོགས་པ་ཀྲུང་གོ་ཡོང་ཐབས་སུ་ག་ནས་ད་ཅིག་གི་དུས་ཚོད་དེ་མ་འདྲ་བོ་ན་ནི་ཡག་ཆུ་ལ་ནི་ཅིག་བརྗོད་དེ་གལ་ཆེན་པོ་རེད། ཡང་མིན་ན་སྒྲིག་གཞི་ཁོ་རང་བསྐྱར་བཅོས་བྱས། ཡང་མིན་ན་སྒྲིག་གཞི་རང་འཇགས་བཞག་དེ་འཐུས་མི་གི་སྐབས་དུས་ལ་བསམ་བློ་བཏང་གི་བཏང་གི་བྱས། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་སྒྲིག་གཞི་དེ་བེད་བཟོ་བཅོས་བྱས། ད་ལྟ་བསོད་ནམས་ཀྱིས་ལབ་ཡ་དེ་སྤྱིར་བཏང་ནས་ང་རང་ཚོ་གི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཅིག་ད་བདེན་པ་རེད། ད་ག་རང་འགྲོ་དགོས་ཀྱི་ཡོད་རེད། དེ་གཙོ་བོ་དེ་ཁྲིམས་ཀྱི་སྒྲིག་གཞིའི་འགྲོ་སྟངས་གཅིག་བྱས། གཉིས་པའི་ཐོག་ནས་དེ་ནང་ལ་ཚང་མ་ལས་ཀ་འགྲོ་ཡ་དང་དེ་ལ་ཡོད་མཁན་རྐྱང་རྐྱང་ཡིན་དུས་སྐབས་སུ་འཐུས་མི་ཁོ་རང་ལ་ཡང་སྟབས་བལྟ་དགོས་ཡ་ཅིག་ཁོ་རང་གི་གང་ཟག་ངོས་ལ་གང་ཟག་གཞན་པ་དང་ཚོ་ལ་བསམ་བློ་དེ་ང་ཚོ་བཏང་བ་ཡིན་ན་གཅིག་གི་ག་རེ་ཟེར་ཡང་ཕ་གི་དེ་ཚོ་གཞན་པ་དང་མ་འདྲ་བ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཏོག་ཙམ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་དྲན་གྱི་འདུག་ཚོགས་ཆུང་འགའ་ཤས་ནས་ན་ག་རེ་ཡོང་འདུག་ཟེར་ན། ང་ཚོ་གི་ད་ལྟ་དུས་ཚར་ཡིན་ད་རྩ་ནས་མེད་ཟེར་དུས་སྐབས་སུ་ལོ་རྗེས་མ་བར་དུ་སྒུག་བསྡད་ཡ་གི་གནས་སྟངས་གསར་པ་བཟོ་ངེས་སོང་ན་འདི་འདྲ་བོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་དེ་འདི་ཡིན་དུས་ག་དེ་ཚོ་ཐོག་ལ་ང་ཚོ་གི་སྤྱི་ཡོངས་ཀྱི་ད་ཅིག་བོད་པ་ཚང་མ་དཀའ་ངལ་སེལ་ཡ་གི་ཆེད་དུ་ཡིན་ཟེར་གོ་བ་རེད། དཀའ་ངལ་སེལ་ཡ་དང་དེ་ལུགས་ཐོག་ཐུགས་བསམ་བཞེས་དགོས་ཡ་ཅིག་ཆགས་ཀྱི་ཡོད་ཀྱི་རེད། ང་རང་ངོས་ནས་དྲན་གྱི་འདུག་བ། དཔེར་ན་འགྱུར་བ་བཏང་པ་ཡིན་ན་དེ་ལ་ཟླ་བ་གི་གཏན་འབེབས་དེ་མེད་པ་བྱས། ལྔ་པ་དྲུག་པ་བདུན་པ་ཟེར་མེད་པ་བྱས། དཔེར་ན་དང་བླངས་དཔྱ་ཁྲལ་དེ་ལོ་གཅིག་གི་ནང་དུས་ཚོད་གསུམ་གྱི་ནང་ལ་བསྡུ་ཚར་བ་དགོས་རེད། དུས་ཚོད་གསུམ་ཚོགས་ཆུང་གཏན་འབེབས་བྱས་ནས་ཚེས་གྲངས། ཚེས་གྲངས་གསུམ་གཏན་འབེབས་བྱས། ཚེས་གྲངས་དེ་ཨ་ནི་གཏན་འཁེལ་མེད་པ་བྱས། ག་དུས་ཡིན་ན་ཟླ་བ་དྲུག་པ་བདུན་པ་ག་དུས་ཡིན་ན་བསྒྱུར་ཆོག་ཆོག་བྱས། དེ་རེ་གསུམ་གྱི་ནང་བསྡུ་འབུལ་ཞུ་རྒྱུ་དང་། མི་མང་ནས་ཨ་ནི་འདི་ཚེས་གྲངས་གསུམ་དེ་ནང་ལ་ངེས་པར་དུ་བསྡུ་འབུལ་ཞུ་དགོས་ཀྱི་རེད། མ་གཏོགས་ཅིག་ཡང་ཐག་གཅོད་ཤུགས་ཆེན་པོ་མེད་པ་ཅིག་བཞག་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ཅིག་རྒྱབ་གཉེར་གྱི་ཆ་སྤྲད་མི་ཆོག་ལ། དེའི་ནང་ལ་ཟླ་བ་མ་རེད། ཚེས་གྲངས་འཁོད་འདུག་བ། དེ་དུས་སྐབས་སུ་ཚེས་གྲངས་འཁོད་ཡོད་མ་རེད། ཚེས་གྲངས་འཁོད་མེད་དུས་ཟླ་བ་འདི་ཙམ་ནི་ངེས་པར་དུ་བསྡུ་ཐུབ་པ་བྱེད་དགོས་ཀྱི་ཡོད་རེད་བ། དངོས་གནས་བྱུང་ན། བྱས་ཙང་། ང་ཚོས་ག་ཟེར་ན་ཡར་དོན་གཅོད་ལས་ཁུངས་ལ་ཡར་དངུལ་ཚང་མ་ལོ་གཅིག་གི་རྩིས་ཁྲ་ཚང་མ་ཡར་དངུལ་དེ་ཡར་ཕུལ་དགོས་ཀྱི་ཡོད་རེད་བ། མེད་མེད། ངས་ལབ་ཡ་འདི་ལབ་དགོས་རེད། ལོ་གཅིག་གི་ནང་ཟླ་བ་དེ་གཏན་འབེབས་མེད་པ་བྱས། ལོ་གཅིག་གི་ནང་ལ་ཚོགས་ཆུང་ནས་ཨ་ནི་ཚེས་གྲངས་ཉིན་ལོ་གཅིག་གི་ནང་ལ་ཉིན་གསུམ་གྱི་ཚེས་གྲངས་གཏན་འབེབས་བྱེད་ཀྱི་ཡིན་ཟེར་བ་བྱེད་དགོས་ཀྱི་རེད། ཚེས་གྲངས་གཏན་འབེབས་བྱེད་པའི་ཉི་མ་གསུམ་གྱི་ནང་ལ་ཨ་ནི་མི་མང་ཚང་མ་གིས་དཔྱ་ཁྲལ་ལག་དེབ་བསྡུ་འབུལ་ཞུ་དགོས་ཀྱི་ཡོད། དེ་འདྲའི་ཅིག་ལས་སླ་པོ་ཅིག་བཀོད་ནས་བཞག་པ་ཡིན་ན། སེ་ལ་རི་འདི་ཟླ་བ་ནི་ལས་སླ་པོ་རེད། ཟླ་བ་གཅིག་གང་ཟག་ཡོད་རེད་པ། ཟླ་བ་གསུམ་ཡོད་རེད་པ། དཔལ་འབྱོར་ལས་ཁུངས་ལ་ག་ཚོད་རྩིས་སྤྲོད་ཀྱི་ཡོད་མེད་ནི་སྤྱི་ཟླ་8པ་ནང་ན་སྤྱི་ཟླ་8པ་བར་དུ་ནི་ཆ་ཚང་རྩིས་སྤྲད་ཚར་དགོས་ཡོད། རང་ཚོ་ལ་སྟོན་བྱ་ཚར་དགོས་ཡོད། འོ་དེ་རེད་འགྲོ། ཡང་མིན་ན་བར་དུ་ལ་ཡོད་ར་བཞག་ན། རྒྱལ་མི་ལ་ཐོབ་ཐང་ཡོད་ཟེར་བྲིས་ཤག་ད་ལྟ་རེད། རྒྱལ་པོ་བར་དུ་ལབ་ན་འགྲིག་གི་རེད། ཨོ་ཡ་ས་ལམ་ཡ། ད་གཅིག་བྱུང་ནས་དེ་དང་འབྲེལ་བ་མེད་ཀྱང་གཅིག་ཚོགས་འདུ་ཚོགས་དུས་སྐབས་ལ་གཅིག་གི་སྐད་ཆ་བཤད་དུས་སྐབས་ལ་གཅིག་གི་བར་ལ་འགྲོ་ཡ་དེ་སུ་སུ་གི་ལུང་པ་ལ་མི་སུ་རང་ཡོད་མ་རེད། དེ་སྒང་ལ་ཚོགས་འདུ་ཚོགས་དུས་སྐབས་ལ་སྐད་ཆ་བཤད་སྟངས་དང་སུ་སུ་ལུགས་སུ་དེ་མ་འོངས་པ་དུས་ཚོད་ལ་ཟབ་སྦྱོང་འགྲོ་བ་ཅིག་ཐུབ་ན་གལ་ཆེན་པོ་རེད་དེ། དེ་གཅིག་གཅིག་གཉིས་ཕྱོགས་ནས་ད་ལྟ་གི་དང་བླངས་དཔྱ་ཁྲལ་སྤྱི་ཟླ་5པ་6པ་གཏན་འཁེལ་བྱས་ཡ་དེ། འཐུས་མི་དང་ཚོགས་མི་གི་ཏག་ཏག་སྒྲིག་གཞི་དེ། ཉམས་ལེན་དང་དོ་སྣང་མ་བྱས་ན་སྒང་ལ་མི་མང་གི་བསམ་འཆར་བཤད་རྒྱུ་དེ་སྒང་ལ་ཡང་དེ་ཕོག་ཐུག་ཡོང་གི་རེད། རྡོག་རྡོག་དེ་མ་ཤེས་དེ་སྒང་ལ་འགྲོ་གི་མི་འདུག་དང་དེ་ཅིག་ཆེན་པོ་ཅིག་མ་རེད། དེ་དཀའ་ངལ་དེ་འཐུས་མི་ལ་དཀའ་ངལ་ཡོད་རེད། ཨ་ནི་དོན་གཅོད་ལ་དངུལ་འདི་བཏང་། དཔལ་འབྱོར་ལས་ཁུངས་ཀྱི་དངུལ་ཕར་བཏང་སྟངས་ཚང་མ་ལ་དཀའ་ངལ་ཅིག་ཡོད་ནི་དེ་སྒྲིག་གཞི་དེ་བཟོ་བཅོས་ཀྱི་སྲིད་ཇུས་ཅིག་རེད། ཨོ་ཡ། དེ་མ་བྱས་ན་ད་ལྟ་འཐུས་མི་ཁོ་རང་གི་གསུང་རྒྱུ་ཡིན་ན། ཚོགས་ཆུང་གཞན་པ་ཡིན་ན་ལོ་རྗེས་མ་ལོ་གཉིས་གསུམ་གྱི་མཉམ་དུ་འགྲིག་གི་འདུག་དེ་སྒང་ལ་པེ་ཤ་དང་དེ་སྒང་ལ་དཀའ་ངལ་ཡོད་རེད། གང་ལྟར་ཕྱོགས་ནས་དཀའ་ངལ་ཡོད་རེད། ཁ་ཤས་ཁ་ཤས་མི་མང་ནང་ནས་ཡང་སྤྱོད་པ་ཏོག་ཙམ་བསྟན་ཉེན་འདི་ཚོ་སོ་སོ་ལ་དོན་དག་ཅིག་མེད་ན་དང་བླངས་དཔྱ་ཁྲལ་མ་སྤྲད་ནས་ལོ་གཉིས་གསུམ་བཀག་བསྡད་ཡ་དཀའ་ངལ་འདི་འདྲ་ཅིག་ཡོད་འཐུས་མི་ལ། ཨོ་འདི་ཚོ་འཐུས་མི་གི་དཀའ་ངལ་མི་མང་གི་ཧ་གོ་རེད། མི་མང་དཀའ་ངལ་འཐུས་མི་གི་ཧ་གོ་ཡ་གལ་ཆེན་པོ་རེད་ཟེར་ངས་བསམ་འཆར་དེ་བཤད་ཡིན། ཨོ་དེ་ཅིག་ནང་བསམ་བློ་བཏང་། ལྔ་པ་ནས་8པ་བར་དུ་བྲིས་ན་ག་འདྲ་འདུག་སྤྱིར་བཏང་ནས་ཡག་པོ་འདུག་ཡིན་ནའི་རྟག་པར་ཞིག་འཐུས་མི་ཡོང་ཐུབ་ཀྱི་མ་རེད། འཐུས་མི་གི་དུས་ཚོད་བཟོ་གི་རེད། དེ་གི་གསལ་བསྒྲགས་བྱེད་ཀྱི་རེད། ཨ་ནི་གལ་སྲིད་མ་བྱུང་བ་ཡིན་ན་ད་མཚམས་མཚམས་ནས་ང་ཚོ་གི་ད་ལྟ་བྱས་པ་ནང་བཞིན་གནང་ན་མ་གཏོགས་གཞན་པ་ང་ཚོ་བྱེད་ཡ་མི་འདུག་ཨ། རེད་བ། སྤྱི་ཟླ་5པ་ནས་8པ་བར་དུ་ལ་དཀའ་ངལ་ཡོད་ན་ཁོ་འཐུས་མི་གི་དུས་ཚོད་ 5པ་ནས་8པ་བར་དུ་ག་དུས་ཡོང་ཡོང་བྱས་ན་འཐུས་མི་དུས་ཚོད་བཟོས་པ་རེད་མ་གཏོགས་ཡོང་མ་རེད་བ། ད་ལྟ་འཐུས་མི་གིས་ད་དཔེ་བཞག་ག་ཅིག་ད་སྤྱི་ཟླ་5པའི་གི་ཏ་རིག་15ལ་གཟའ་སྤེན་པ་ཞིག་གི་དེ་ཉི་མ་འགྲོ་གི་ཡོད་ལ་ར། འཐུས་མི་ལ་དབང་ཆ་ཡོད་ཟེར་ལབ་ནི་འཐུས་མི་བ་ག་དུས་ནས་བཟོ་དགོས་རེད་བ། སྤྱིར་བཏང་ནས་ང་ཚོ་གི་སྔོན་མ་གནང་བ་ནང་བཞིན་གྱི་དུས་ཚོད་དེ་ཐེངས་མ་གསུམ་གཏན་འབེབས་བྱེད་ཀྱི་ཡིན། དུས་ཚོད་ཐེངས་མ་གསུམ་གཏན་འབེབས་བྱེད་ཀྱི་ཡིན། ཚེས་གྲངས་ནས་ང་ཚོ་གསལ་བསྒྲགས་མར་བྱེད་ཀྱི་ཡིན་རོགས། དེ་དང་མ་བྱུང་བར་གྱི་དེ་བྱེད་རང་རྒྱུ་ད་8པ་བར་དུ་ང་ཚོ་གི་མཐའ་མ་དེ་བྱེད། 8པ་རྗེས་ལ་ཁོ་རང་ཕུལ་ཡ་མེད་པ་དེ་གཏན་འབེབས་བྱས་ན་ཡག་པོ་འདུག་དྲན་གྱི་འདུག་འཐུས་མི་སྒེར་ལ་འདུག་དཔེ་བཞག་ག་ཅིག་ད་སྤྱི་ཟླ་5པའི་གི་ཏ་རིག་15ཁོ་སླེབས་མ་ཐུབ་ན་ངས་ཚོགས་གཙོ་ལ་རང་ཁ་པར་བརྒྱབ་བྱས་ཚོགས་གཙོ་ལ་ག་དུས་དུས་ཚོད་ཡོད་པས་ངས་བསྐྱར་གྱི་ཡིན་ལབ་ཡ་ དཀའ་ངལ་འཕྲད་ཀྱི་དེ་རེད། གང་དུ་དཀའ་ངལ་འཕྲད་དགོས་མ་རེད་ད། དེ་འདྲའི་གི་རྒྱབ་གཉེར་ཡིག་ཆ་ཁག་རྐྱང་ཞུ་འབུལ་མི་ཆོག་ལབ་ཞིག་འདུག་དེ་སུ་དགོས་འདུག་ལབ་པ་ཡིན་ད། མེད་པ་བཟོ་ནི། དེ་ཡོད་པ་ཡིན་ན་དཀའ་ངལ་ཤེས་ཚར། ཡང་མི་གཅིག་མ་སྤྲད་ངེས་སླེབས་པ་ཡིན་ན་ཁོ་དཀའ་ངལ་ཤུགས་ཆེན་པོ་བྱེད་པ་འཐུས་མི་སྤྲད་ཆོག་མ་རེད། སྤྲད་ཡོད་མ་རེད། དང་བླངས་དཔྱ་ཁྲལ་མ་སྤྲད་ན། སྤྱིར་བཏང་ནས་རྒྱབ་གཉེར་ཡིག་ཆ་སྤེལ་ཡ་ལ་དང་བླངས་དཔྱ་ཁྲལ་བཟོ་ཡ་གི་ཆ་རྐྱེན་ཚང་མ་ཚང་དགོས་ཡིན་ན་དེ་བཟོ་དགོས་ཀྱི་ཡོད་རེད། ངེས་པར་དུ་བཟོ་དགོས་པ་རེད། ད་སྙིང་པོ་གོ་ད། ད་ཁྱོད་རང་གི་ད་ལྟ་གི་རྒྱབ་གཉེར་ཡི་གེ་སྤྲད་ཀྱི་མེད་ཞེས་ཅི་བྱས་ན་དེ་གི་དོན་ཚན་གཅིག་གཉིས་པ་དགོས་ཡ་ཁོ་རང་ཡོད་མ་རེད། ཨོ་ད་དེ་རེད་ད། དེ་དགོས་ན་ནི་འཐུས་མི་ཁོ་རང་ལ་དཀའ་ངལ་ཅིག་སེལ་གྱི་འདུག་ཟེར་བ་ད་རྒྱབ་གཉེར་ཡི་གེ་དེ་ད་གཏན་འབེབས་ག་རེ་བྱེད་དགོས། ད་ངེད་རང་ལ་ད་གོ་དགོས་གཤམ་པ་ལབ་རྒྱུ་དེ་ནང་བཞིན་རེད། ད་ལོ་རེ་རེ་གི་ཚེས་གྲངས་ཟླ་བ་གི་ཟླ་གྲངས་དེ་འཐུས་མི་ལ་དབང་ཆ་སྤྲད་བཞག་ན་ཡག་ཤོས་རེད། དེ་ང་ཚོ་དེ་སྒང་ལ་གཏན་འབེབས་མ་བྱས་དབང་ཆ་གང་ལ་ཡོད། ཨོ་རྒྱབ་གཉེར་ཡི་གེ་ད་ག་རང་བཞག་ན་ཡག་པོ་ཨ་ད་བཞག་རྒྱབ་གཉེར་ཡི་གེ་ཡང་བཞག་ན་ཡག་པོ་ཡོད། ཨོ་ལགས་སོ། རྒྱབ་གཉེར་ཡི་གེ་བཞག་ན་ཡག་པོ་རེད་དྲན་གྱི། མ་གཞི་ནས་མི་མང་གིས་ད་འདི་བཞག་ན་ཡག་པོ་འདུག་མ་བཞག་ན་ཡག་པོ་འདུག་དེ་གཏན་འབེབས་བྱེད་མཁན་ན་ད་ང་དེ་ཡང་མ་འགྲོ་གི་མི་འདུག་ལགས་སོ། ད་ད་ག་རང་ཐག་གཅོད་ན། ཨོ་ཁེ། དེའི་ཐོག་ལ་ཨ་ནི་ད་དེ་རང་འཇགས་བཞག་ན་མོས་མཐུན་ཡོད་མཁན་ག་ཚད་ཡོད། ལག་པ་རྣམས་བཀྱག་རོགས་གནང་། ཚོགས་འདུ་ཕེབས་ཚར་དུས་སྐབས་སུ་ཆ་ཤས་ཏག་ཏག་སླེབས་དགོས། ཨོ་མོས་མཐུན་ཡོད་མཁན། དེ་རང་འཇགས་བཞག་ན་རང་འཇགས། དེ་ལ་སྐོར་དང་དྲི་བ་བཏང་ཡ་ལ་ཁྱོད་མགོ་ཚོས་མི་འདུག་ལོ་རེ་རེ་ལ་དུས་ཚོད་གསུམ་ཚིག་དེ་འགྱུར་བ་བཏང་ཡ་གང་བྱེད་མ་བྱེད་ད་ལྟ་ལག་པ་བརྐྱང་ཡ་དེ་འདི་ང་འདི་ཕྱིར་ལག་པ་བརྐྱང་ཡ་དེ་རེད། ག་ཚོད་ འགྱུར་བ་ག་རེ་བཏང་དགོས་འདུག་ཡ། ལོ་རེ་དང་བླངས་དཔྱ་ཁྲལ་དེ་འབུལ་ཞུ་ཡ་གི་དུས་ཚོད་ཀྱི་ཉི་མ་གསུམ་པོ་དེ་འཐུས་མི་ནས་ལོ་རེ་ལོ་རེ་ལ་འཐུས་མི་གི་དུས་ཚོད་ལ་གཞིགས་པའི་གཏན་འབེབས་གནང་རྒྱུ་དང་། གནང་རྒྱུ་དང་། མི་མང་གི་བཟང་སྤྱོད་ཀྱི་ངོས་ནས་ཉི་མ་གསུམ་པོ་དེ་ལ་འབད་བརྩོན་གནང་རོགས་བྱེད། འབད་བརྩོན་གནང་རོགས་གནང་། ཨ་ནི་གཞན་དང་འབྲེལ་བ་མེད་པ་བྱེད། ཨ་ནི་ལས་སླ་པོ་གཞན་ཁྲིམས་དང་འགལ་འགྲོ་གི་རེད་ལོ་རྟག་པར། ད་དེ་ཨོ་ཁེ། འགྱུར་བ་གཏང་རྒྱུ། འགྱུར་བ་དེ་ལ་ངོས་ལེན་བྱེད་ད་ཉེ། ཡ། འགྱུར་བ་དེ་ལ་ངོས་ལེན་གནང་ངེས། ལག་པ་བསྣམས་བཞག་རོགས་གནང་། འགྱུར་བ་བཏང་ཡ་ལ། ཨ་ནི་ཐུགས་རྗེ་ད་གར་སེ་དེ་ངོས་ལེན་མེད་ངེས། འགྱུར་བ་མ་བཏང་ན་དགོས་ངེས་སུ་ཡོད། སུ་བྱས་མི་འདུག་སྤྱི་མོས་ཀྱི་གཏན་ལ་ཕབ། 12་བྱས་ད་13། ས་གནས་ཚོགས་ཆུང་ནས་ལོ་ཚད་ཁྱད་པར་མེད་པར་དང་བླངས་དཔྱ་ཁྲལ་འབུལ་མཁན་ཚང་མར་ལོ་རེར་སུད་སྒོར་20་རེ་ཚོགས་དངུལ་བསྡུ་རུབ་གནང་དགོས། ཨ་དེ། དེའི་ཐོག་ལ་རྣམ་པ་ཚོ་ནས། ཐག་གཅོད་བྱོས་ཤིག་ད། ཕལ་ཆེར་བསམ་འཆར་ཡོད་ཀྱི་མ་རེད། དེ་ལ་དགོངས་འཆར་ཡོད་ཀྱི་མ་རེད། ཡོད་པས། ག་རེ་ལ། ཚོགས་དངུལ། ཚོགས་དངུལ་སྒོར་མོ་20་ཟེར། དེ་ག་ལ་དེ་ང་ཚོ་དེ་ཤོད་གི་འདུག་ད། ཚོགས་དངུལ་སྒོར་མོ་20་དེ། ཚོགས་དངུལ་སྒོར་མོ་20་ད་རང་རེད། ཡིན་པ། སྐྱབས་བཅོལ་གསར་པ་ལས་རྒྱུ་ཡིན་པ་ཟེར་ན་ཡང་ཚོགས་དེ་ག་ཚོད་ཚོགས་ཆུང་ནང་འཛུལ། དང་བླངས་དཔྱ་ཁྲལ་དངུལ་སྤྲད་དགོས་ར། དེ་ལ་སྒོར་མོ་20་དེ་མེད་ཡ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཨ་ནི་མི་མང་ཁ་ཤས་ཤིག་གིས་དེ་འདྲའི་ཅིག་ཨ་ནི་ཅིག་བསམ་ཚུལ་ལོ་གི་སྐད་ཆ་དེ་གོ་ནས་ངས་ཁྱོད་ཚོ་ལ་ད་མི་མང་ལ་ཞུ་ཡིན། དེ་ག་ལ་ཡག་ན་མི་མང་ཐག་བཅད་རེད། ཨེན་པཱས་ལ་སྒོར་མོ་20་ལེན་ཡ་དེ་རེད་བ། མ་ལེན་ན། དེ་ཚོ་དེ་ལེན་མ་ལེན་གྱི་ཁྱད་པར་དེ་རེད་བ་ད། དེ་མ་ལེན་ན་ཡག་ཡག་ཡོད་ན་ལག་པ་བསྣམས་བཞག་རོགས་གནང་། དགག་པ་ཡོད། ཨེན་པཱས་ལ་ནི་ད་ཅིག་ག་རེ་ཡིན་ན་ནི་ཅིག་ཚིག་པོ་ནས་གནང་བ་ཡོད་ཟེར་གི་འདུག་གནང་བ་འདུག་དེ་ན་ཁོ་ཚོགས་ཆུང་གི་སྒྲིག་གཞི་ལྟར་འཛུལ་ཚར་ཞིག་ལ་ནི་ལོ་གཅིག་ལ་སྒོར་མོ་20་དེ་ནི་ཡིན་གཅིག་མིན་གཅིག་འབུལ་དགོས། ད་ད་ནི་སོང་ནས་ནི་ཁྱེད་ཁོང་ད་ག་རང་རེད། ཡང་གང་ནས་འཆར་གཞི་དང་ཕྲུ་གུའི་ཉེན་ཁ་ཡོད། སྒྲིག་གཞི་གི་རྒྱབ་སྐྱོར་གྱི་ནང་ནས་ཕྲུ་གུའི་ཉེན་ཁ་ཡོད། ཁོ་ཡང་འཛུལ་ཡོད་ཞིག་ལ་ཚོགས་ཆུང་གི་སྒྲིག་གཞི་འཛུལ་ཡོད་ཞིག་ལ་སྒོར་མོ་20་དེ་རྒྱབ་སྐྱོར་བྱེད་ཐུབ་ན་ད་ང་ཚོ་ཚང་མ་ཆ་ཆུང་ངོ་ཚོད་ཡོད། ལོ་གཅིག་ལ་སྒོར་མོ་20་དེ་ཞེ་དྲག་ཞེ་དྲག་མ་རེད་ཟེར་གི་ད་སྐད་མ་ཆད་ད་དམིགས་བསལ་གྱི་ཅིག་ང་ཚོ་ཚོགས་ཆུང་ངོ་ཐོག་ནས་ཅིག་རྒན་པོ་ལ་སོགས་པ་ད་གང་ལ་གང་འཚམ་གྱི་ཚུལ་ལ་ཅིག་རྒན་པོ་གང་སོང་ན་ནི་ཅིག་ཚུལ་ལ་ནི་ཅིག་ཚུལ་ལ་ཨ་ནི་ཚང་མ་ནི་ཅིག་རིན་པ་མེད་པའི་ཐོག་ནས་སྐད་བརྗོད་ཡོད་རེད། ཡིན་ན་ཚོགས་ཆུང་གི་སྒྲིག་གཞི་གི་ནང་འཛུལ་ཅིག་བཏང་ནས་སྒོར་མོ་20་དེ་ཐུག་ཆེ་མ་ཡོང་ན་མི་འགྲིག་གི་ཟེར་གི་འདུག་ཡང་མང་མང་གི་ཐུག་གི་ཆོག་ཆོག་ད་ཡང་ངས་ཅིག་ངས་བཙན་འཛུལ་བྱེད་ཆོག་ཆོག་ག་ངའི་བསམ་པ་ལ་ག་རང་བསམ་པ་ད་ལྟ་ཨེན་པཱས་ཁག་ཡོད་མ་དངུལ་དཀའ་ངལ་ཡོད་རེད་དེ། ཡིན་ན་སྒོར་མོ་69་དུས་ཚོད་ལ་སྒོར་མོ་20་ད་ཤུགས་རྒྱབ་ནས་ཕུལ་དུ་འཇུག་ལ། ཕལ་ཆེར་ལབ་པ་ཡིན་ན་དེ་ཡང་ཨེན་པཱས་ལ་འགྲོ་སྟངས་ལོག་ཅིག་ཆགས་པ་ཡིན་ན་ཡང་དཀའ་ངལ་མང་པོ་ཆགས་རུང་ཡང་དེ་ཏག་ཏག་མ་བསྡད། དེ་སྐད་ཆ་གཉིས་པ་ཞིག་གི་ཐག་བཅད། དེ་ང་ཤོར་ན་ཤོར། ཁྱོད་རང་ཐོབ་ན་ཐོབ། གང་བར་དེ། ད་ཐག་གཅོད་གནང་དེ་ཡོད་རེད། ཡ། ཐག་གཅོད། དེ་ཐག་གཅོད་གནང་རོགས་གནང་། དེ་ཨེན་པཱས་ལ་སྒོར་མོ་20་བསྡུས་ན་མི་བསྡུས་ཡོད་ངེས་མི་ག་ཚད་ཡོད། དོན་ཚན་13་པ་ལ་འགྱུར་བ་མེད་ལབ་མཁན་ག་ཚོད་ཡོད། དེ་འདི་འདྲ་འགྲོ་དགོས་ད། དོན་ཚན་13་པ་ལ་མོས་མཐུན་ཡོད་ངེས། མོས་མཐུན་ཡོད་ངེས་ལབ་པ་ན་ཀྱང་ན། རང་འཇགས་གནས་ངེས་རོ། རང་འཇགས་གནས་ངེས། རང་འཇགས་གནས་ངེས། རང་འཇགས་བྱ་ཡ། རང་འཇགས་བྱ་ཡ་ལ་མོས་མཐུན་ཡོད་ངེས། སོང་ལྟ་གི་ཡོད། མེད་མཁན་ལག་པ་བརྐྱངས་རོགས་གནང་། ད་མེད་མཁན་ལག་པ་རྣམས་བརྐྱངས་རོགས་གནང་། མེད་མཁན་གཅིག་གཉིས་གསུམ་བཞི་ལྔ་དགུ་བདུན་བརྒྱད་དགུ། ཕྱེད་ཀ་ཕྱེད་ཀ་ཡོད། མི་དགུ་འདུག་ལག་པ་བརྐྱངས་ཡོད། མ་རེད་མ་རེད་མ་རེད། མ་རེད་མ་རེད། དེ་ཡིན་ན་གནས་སྐབས། བོད་མི་གང་ཞིག་ས་གནས་ཚོགས་ཆུང་ཁོངས་སུ་འཛུལ་ནས་དང་བླངས་དཔྱ་ཁྲལ་བསྡུ་འབུལ་ཞུས་ཚར་བའི་རྗེས་སུ་ས་གནས་ཚོགས་ཆུང་གི་སྒྲིག་གཞི་བརྩི་སྲུང་གཙང་མ་གནང་དགོས་ཟེར། འདི་གནང་དགོས་ཀྱི་ཡོད་རེད་བ། དེ་ལ་དགག་པ་ཡོད་པས། མེད་མེད། དེ་རང་འཇགས་བཞག་ཡ་ལ་འདོད་པ་ཡོད་མཁན་ལག་པ་བསྣམས་བཅར་རོགས་གནང་། ཤོག་གུ་སེར་པོ་བསྣམས་བཅར་རོགས་གནང་། ངས་སྐད་རྒྱག་མ་གོ། རྒྱང་གྲགས་ནས་མ་གོ། ད་ག་བྱེད་དགོས། ཨོ་ཁེ། ད་ཨ་ནི་མེད་མཁན། དེ་འདོད་པ་མེད་མཁན། འགྱུར་བ་བཏང་དགོས་ན། འགྱུར་བ་བཏང་དགོས་ངེས་མི་འདུག་རང་འཇགས་གཏན་ལ་ཕབ། ཚེ་དབང་། ཁྱོད་ལ་རེ་རེ་བཞིན་ལབ་དགོས། དོན་དག་དེ་ན། དོན་ཚན་15་པ། སྐྱབས་བཅོལ་ཐག་གཅོད་མ་བྱུང་གི་བོད་མི་རྣམས་ཨ་སྒང་ཚོགས་ཆུང་ནང་ཡོད་པའི་ངོས་འཛིན་ཞུ་རྒྱུ་དང་། ཡིན་ཡང་དཔྱ་ཁྲལ་མ་ཕུལ་བར་དུ་དབུས་གཞུང་གི་བཅའ་ཁྲིམས་གཞིར་བཟུང་ཚོགས་ཆུང་གི་ཐག་གཅོད་རིགས་ལ་ཐེ་ཇུས་བྱེད་མི་ཆོག་གཞན་ལས་འགུལ་ལ་དབྱེ་བ་མེད། སྐྱབས་བཅོལ་ཐག་གཅོད་བྱུང་ཚར་བའི་རྗེས་སུ་ ད་དུང་དང་བླངས་དཔྱ་ཁྲལ་མ་འབོར་ཚོགས་མིའི་ཁོངས་སུ་མེད་ལ། དེ་འབྲེལ་གྱི་ཉེས་ཆད་ཀྱང་དང་ལེན་ཞུ་དགོས་རྒྱུ། དེ་དངོས་གནས་ཀྱི་ད་རང་ཡིན་གྱི་རེད་ཟེར་གི་འདི་ཐོག་ལ་བསམ་ཚུལ་ཡོད་པས། བསམ་ཚུལ་འདི་རང་འཇགས་བཞག་ཡ་ལག་པ་རྣམས་བཀྱག་རོགས་གནང་། མགྱོགས་བྱས་ནས་མ་ནས་ཡོང་མི་འདུག་ཨོ་ཁེ། ཨ་ནི་དེ་ལ་འགྱུར་བ་གཏང་དགོས་ངེས་འདོད་པ་མེད་མཁན་ཡོད་པས། དགག་པ། འགྲེལ་བཤད་དགོས་མ་རེད། ད་དེ་ཚོ་ཚང་མ་ཧ་གོ་གི་རེད། ད་རེད་ཡོད། འགྲེལ་བཤད་ལས་དགོས་ཚར་མི་འདུག་མི་འདུག་ཨོ་ཁེ། ཨ་ནི་དོན་ཚན་16་པ། བོད་ཡིག་སློབ་གྲྭའི་འགན་འཛིན་དང་དགེ་རྒན་ཚོགས་ཆུང་གི་རྒྱུན་ལས་དང་འབྲེལ་ཡོད་ཕ་མ་རྣམས་ཟླ་བ་3་ནང་ཚོགས་འདུ་ཐེངས་རེ་སྐོང་ཚོགས་དང་འབྲེལ་ཕྲུ་གུ་ཤེས་ཡོན་ཡར་རྒྱས་དང་རིག་གཞུང་གི་མི་ཉམས་རྒྱུན་འཛིན་སློབ་གྲྭའི་འཛིན་སྐྱོང་ཐད་ལ་གྲོས་བསྡུར་གནང་རྒྱུ། སློབ་གྲྭའི་འགན་འཛིན་གྱིས་ཟླ་རེར་ཐེངས་རེ་སློབ་གྲྭར་ལྟ་རྟོག་དང་ཕྲུ་གུ་དང་དགེ་རྒན་རྣམས་ལ་འབྲེལ་བ་གནང་ནས་སྐབས་བསྟུན་རྒྱུས་ལོན་གནང་དགོས་ཟེར། འདི་ལ་ཡང་འགྲེལ་བཤད་རྒྱག་དགོས་མི་འདུག་ཨ་ནི་དགག་པ་ཡོད་ངེས་ན་གསུང་རོགས་གནང་སོང་ན། ད་དགག་པ་འདུག་ཨ། དེ་དགག་པ་ལྟ་དགོས་མ་རེད། ད་རང་ལབ་བཞག་ནང་ལ་ཟླ་བ་3་ནང་ལ་ཐེངས་མ་གཅིག་ཚོགས་འདུ་ཚོགས་ཡ་གལ་ཆེ་ཤོས་ཕ་མ་དང་ཕྲུ་གུ་དེ་ཚོ། ཡ། འོ་དེ་ནི་གཅིག་ཚོགས་ཡོད་མ་རེད། དེ་ཁྲིམས་དང་འགལ་གྱི་ཡོད་རེད། ཨ་ནི་མ་འོངས་པ་འགན་འཛིན་ད་རྩ་བ་རེད། འགན་འཛིན་གི་ཨོ་ཁེ། དེ་ཐོག་ལ་ད་འགྱུར་བ་བཏང་ཡ་ཡིན། དེ་སློབ་གྲྭ་གི་ད་ལྟ་ང་ཚོ་གི་འགན་འཛིན་དེ་དག་ནི་ད་ལྟ་ང་ཚོ་གི་སྐབས་སུ་ཁ་སང་རྩིས་ལེན་རྩིས་སྤྲོད་ཚར་དུ་འགྲོ་ཟླ་བ་3་ད་ལྟ་ཕལ་ཆེར་འགྲོ་ཡོད་ས་མེད་དྲན་གྱི་འདུག་གཅིག་ནས། གཉིས་ནས་ཨ་ནི་སྐབས་15་གི་སྐབས་སུ་ག་ཚོད་བྱུང་ཡོད་མེད་དེ་ང་གསལ་པོ་ཧ་གོ་གི་མ་རེད། གཙོ་བོ་དེ་ཕྲུ་གུ་ཡོད་མཁན་དང་ཕ་མ་ཚོ་གིས་ཧ་གོ་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་གྲྭ་འགན་འཛིན་རྙིང་པ་གིས་ཧ་གོ་གི་ཡོད་རེད། ད་ང་ཚོ་གི་ད་ལྟ་སྐབས་སུ་ཨ་ནི་ཕལ་ཆེར་ཚོགས་འགྲོ་ཡོད་ཀྱི་རེད། དེ་ཚོགས་འདུ་ཚོགས་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཞིག་བྱས། ཨ་ནི་ད་དེ་སྒྲིག་གཞི་དེ་རང་འཇགས་གནས་དགོས་ཀྱི་འདུག་དང་མི་འདུག་དེའི་ཐོག་ལ་མོས་མཐུན་ཡོད་མཁན་ལག་པ་རྣམས་བཀྱག་རོགས་གནང་། ག་འདི་རུ། སློབ་གྲྭ། བོད་ཡིག་སློབ་གྲྭ་རེད། འདོད་པ་ཡོད་མཁན་ལག་པ་རྣམས་བཀྱག་རོགས་གནང་། ཨོ་ཁེ། འདོད་པ་མེད་མཁན། རྩེད་མོ་མ་རྩེ་ཨ། འདོད་པ་མེད་མཁན་མི་འདུག་སྤྱི་མོས་ཀྱི་གཏན་ལ་ཕབ་པ། དོན་ཚན་17་པ། གལ་ཏེ་ཚོགས་ཆུང་གིས་གཏན་འབེབས་ཟིན་པའི་སྒྲིག་གཞི་ཁག་ལ་བསྐྱར་བཅོས་བྱེད་དགོས་ཚེ། ཁྲིམས་ལུགས་ལྟར་མི་མང་འདུ་འཛོམས་ཐོག་མང་མོས་ཐག་གཅོད་ཐོག་གཏན་འབེབས་བྱེད་དགོས། དོན་ཚན་17་པ། དེ་ལ་དགག་པ་ཡོད་མཁན་ཡོད་པས། གལ་སྲིད་དེ་ཁྲིམས་དེ་སྒྲིག་གཞི་དེ་འགྱུར་བ་གཏང་དགོས་ཡོད་ན། འཐུས་མི་དང་རྒྱུན་ལས་ཀྱིས་འགྱུར་བ་གཏང་ཆོག་གི་ཡོད་མ་རེད། སྒྲིག་གཞི་དེ་གཏན་འབེབས་བྱེད་པའི་སྐབས་སུ་ཡིན་ན་ཡང་མི་མང་སྐོང་ཚོགས་ནང་ནས་མི་མང་གིས་སྒྲིག་གཞི་གཏན་འབེབས་བྱས་པ་རེད། མང་མོས་ཀྱི་དམངས་གཙོ་ཡང་དག་པའི་ལམ་ནས། དེ་ཡིན་ན་གལ་སྲིད་འགྱུར་བ་གཏང་དགོས་ན་ཡང་ད་ཡིན་འདྲ་བོ་ང་རང་ཚོ་གིས་བསྐྱར་ཞིབ་བྱས་ཀྱི་འགྱུར་བ་གཏང་དགོས་པས། དེ་ཡིན་དུས་དེ་རང་འཇགས་བཞག་དགོས་ཀྱི་འདུག་བ། དེ་ལྟར་དགོས་ཀྱི་རེད་བ། ད་ཚང་མ་ལ། ཨ་ནི་དགག་པ་ཡོད་མཁན་མི་འདུག་ཨ་ནི་མོས་མཐུན་ཡོད་མཁན་ལག་པ་རྣམས་བཀྱག་རོགས་གནང་། ད་འདི་མཐའ་མ་ཡིན་ས་རེད། ལག་པ་རྣམས་བཀྱག་ཡ་དེ། ཨོ་ཁེ། འདོད་པ་མེད་མཁན། འདོད་པ་མེད་མཁན་མི་འདུག་སྤྱི་མོས་གཏན་ལ་ཕབ་པ། ད་འདི་ཀློག་དགོས་རེད་པས། འདི་ཀློག་དགོས་མ། འདུག་གི་དམ་ཀློག་དགོས་མི་འདུག་ཡ། ད་སྤུ་གུ་སློབ་གྲྭ་ནས་གར་འགྲོ་རེད། འགྲོ་བཞག་ཡིན། ད་དགོངས་པ་གནང་རོགས་གནང་། ཡ། ད་དེ་ནི་ཟླ་བ་ལྔ་པ་གི་ནང་ལོགས་ལ་བཟོས་ཚར་ར། ད་དེ་དཀའ་ངལ་དེ་སེལ་ཐུབ་པ་བྱེད་ཀྱི་ཡོད་རེད། དེ་ད་ལྔ་པའི་ནང་དཔལ་འབྱོར་བཀའ་བློན་ཕེབས་ཀྱི་རེད། ང་ཚོ་ཚོགས་ཆུང་གི་ངོས་ནས། ཚོགས་ཆུང་ངོས་ནས་ཟླ་བ་དེ་གི་བདུན་ཕྲག་རྗེས་མ་གི་ཚེས་པ་9་ཉིན་མོ་དེ་ལ། དེ་ལ་གོ་སྒྲིག་ཞུ་གི་ཡིན། ང་ཚོ་རྒྱུན་ལས་ཆ་ཤས་ལེན་བྱས་ནས། དེ་ཡིན་དུས་སྐབས་སུ་ངེས་པར་དུ་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། དེ་ལ་ཆ་རྐྱེན་ཚང་དགོས་ཡ་མང་པོ་འདུག་དེ་མེད་མཁན་ཚོར་ད། དེ་མེད་མཁན་ཚོར་དཀའ་ངལ་གང་ཡང་ཡོད་མ་རེད། དེ་ནི་ཐུགས་ཁུར་བ་ཡིན་ཟེར་ཨ་ནི་དགེ་རྒན་རྣམ་པ་གི་རེ་བ་ཅིག་འདུག་ཟེར། ཨ་ནི་སྤུ་གུ་དེ་ཚོ་དུས་ཚོད་ཏག་ཏག་ལ་ཨ་ནི་སློབ་གྲྭ་ལ་ངེས་པར་དུ་སྐྱེལ་རོགས་གནང་ཟེར་འབོད་སྐུལ་ཞུ་གི་འདུག་དངོས་གནས་ཀྱི་ན་མ་གོ་དང་བླངས་ནང་ནས་སོ་སོའི་སྤུ་གུ་སོ་སོ་ཤེས་ཡོན་ལ་ཕར་སྐྱེལ་དགོས་རེད་བ། ཡིན་ན་ཡང་དགེ་རྒན་གྱི་རེ་བ་ཨ་ནི་འབོད་སྐུལ་ཞུ་གི་འདུག་ཚང་མས་དུས་ཐོག་ལ་སྐྱེལ་རོགས་གནང་ཟེར་ཞུ་ཡ་ཡིན། དེ་ལ་ང་རང་ཚོ་གི་ད་ལྟ་སྤྱི་བཏང་ནས་སྐད་ཆ་ཡོང་གི་རེད་དེ། ཕ་མ་ཚོ་ངེས་པར་དུ་ཕེབས་ཡ་དང་། ཨ་ནི་བོད་ཡིག་སློབ་གྲྭ་འགན་འཛིན་ངོས་ནས་ང་ཚོ་དེ་ཟླ་བ་3་གྱི་ཚོགས་འདུ་དེ་ག་དུས་ཚོགས་རེད་ཤག་དེ་ལ་གོ་སྒྲིག་ཅིག་ང་ཚོ་གནང་དགོས་འདུག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཟིན་པ་ཡིན།